གཉིས་པ་ནང་བཅུད་ཀྱི་སེམས་ཅན་ལ་བསམས་ཏེ་མི་རྟག་པ་བསྒོམ་པ་ནི་འདི་ལྟར། མཐོ་སྟེ་སྲིད་པའི་རྩེ་མོ་ཡན་ཕྱིན་ཆད་ནས། དམའ་སྟེ་དམྱལ་བའི་གདན་ལ་ཐུག་པ་ཡན་ཆད་ན། སེམས་ཅན་ཡོད་དོ་ཅོག་ལ་འཆི་བའི་གནས་ལས་ཐར་བ་ནི་གཅིག་ཀྱང་མེད་དེ་ཟེར་བ་དེ་རེད། མཐོ་སྲིད་རྩེ་ཡོད་མིན་མེད་མིན་ནས་མར་བརྩིས་པའི་དམའ་མ་གི་དམྱལ་བ་རྡོ་རྗེ་ཐིག་ནག་གི་བར་དུ། འོ་འདི་ཡ་བཏབ་སྟེ་སྲིད་རྩེ་མ་བཏབ་སྟེ། དེའི་ནང་ལ་ཡོད་དེ་གའི་སེམས་ཅན་ཡོད་དོ་ཅོག་འདི་ཐམས་ཅད་དེ། སྐྱེ་བའི་ཐ་མ་ཤི་རྒྱུ་ཡིན་པ་ཐག་ཆོད་ཚར་རེད། ཤི་རྒྱུ་མེད་དེ་གའི་སེམས་ཅན་སུ་གཅིག་ཡོད་མ་རེད་ཟེར་ལབ། ཡན་ཆད་ན་སེམས་ཅན་ཡོད་དོ་ཅོག་ལ་འཆི་བའི་གནས་ལས་ཐར་བ་ནི་གཅིག་ཀྱང་མེད། ད་ཤི་རྒྱུ་མེད་དེ་གའི་ད་ཤི་ཡས་མེད་ནི་དེ་ནས་ཐར་འགྲོ་ཡས་དེ་སེམས་ཅན་ཕལ་ཆེར་ཡོད་མ་རེད་ད། གལ་ཏེ་སེམས་ཅན་རེ་རེ་གིས་སོ་སོའི་གི་ཆོས་ཡང་དག་པ་བསྒྲུབས། ཆོས་ཡང་དག་པ་བསྒྲུབས་པའི་རྗེས་ལ་བདག་མེད་ཀྱི་ལྟ་བ་མངོན་སུམ་དུ་རྟོགས་སོང་ན། འོ་དེ་ནི་ཤི་རྒྱུ་མེད་པའི་གོ་འཕང་ཐོབ་རྒྱུ་ཡོད་རེད། ཐར་པ་ཐོབ་འགྲོ་གི་རེད། དེ་ཤི་ཡས་ལས་བྲལ་སོང་བ་ད་ཤི་ཡས་ཡོད་མ་རེད། དེ་མ་ཡིན་གྱི་མཐོ་སྲིད་རྩེ་ཡོད་མིན་མེད་མིན་ནས་མ་གི་དམྱལ་བ་རྡོ་རྗེ་ཐིག་ནག་གི་བར་ལ་ཡོད་པའི་སེམས་ཅན་ཡོད་དོ་ཅོག་དེ་ཐམས་ཅད་ཤི་རྒྱུ་མེད་དེ་གའི་མི་སྲིད་པ་རེད་གསུངས། མྱ་ངན་སེལ་བའི་སྤྲིངས་ཡིག་ལས། འོ་ད་མྱ་ངན་སེལ་བའི་སྤྲིངས་ཡིག་ཟེར་གྱི་འདི་ན། སྲ་འམ་འོན་ཏེ་མཐོ་རིས་ན། སྐྱེས་ནས་ལ་ལ་མ་ཤི་བ། འགའ་ཞིག་ཁྱོད་ཀྱིས་མཐོང་བའམ། ཐོས་སམ་འོན་ཏེ་ཐེ་ཚོམ་ཟ། ཞེས་པ་ལྟར་ཟེར། འོ་དེ་རེད་ད། སྲ་འམ་འོན་ཏེ་མཐོ་རིས་ན་ཟེར། སྲ་འམ་འོན་ཏེ་ཡང་ན་སྲ་ཟེར་ན་སྲིད་པ་ཁམས་གསུམ་གྱི་འཁོར་བ་འདིའི་ནང་ལ་ས་སྟེང་འདིའི་ནང་ལ་ཡོད་དེ་གའི་སེམས་ཅན་འདི་ཐམས་ཅད། ཡང་ན་མཐོ་རིས། ལྷ་མི་ལྷ་མ་ཡིན། སྲ་འམ་ཟེར་གྱི་འདིའི་ནང་ལ་ག་རེ་སླེབས་རེད་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་ཚང་མ་ས་དང་སའི་འོག་ལ་མ་གཏོགས་ཡོད་མ་རེད། ད་དེ་མ་ཡིན་གྱི་གཞན་དག་མཐོ་རིས་ལ་ས་གཅིག་པོ་མ་རེད། མཐོ་རིས་ནང་ལ་མིའི་འགྲོ་བ་དེ་ས་ཡི་ནང་ལ་ཆགས་པ་རེད། བདེན་པ་རེད། དེ་ནི་ལྷ་མ་ཡིན་དེ་ཚོ་ས་ཡི་སྟེང་དུ་ཆགས་པ་རེད། བདེན་པ་རེད། ཡིན་ནའི་ལྷ་དེ་གས་དེ་ས་ཡི་སྟེང་དུ་ཆགས་པ་ཡོད་ད་ཡོད་རེད། མང་ཆེ་བ་ཅིག་བར་སྣང་ཐོག་ལ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྲ་འམ་འོན་ཏེ་ཟེར་གྱི་གཉིས་པ་ཁ་ཁ་ཕྲལ་ནས་བཞག་དགོས་རྒྱུ་མཚན་དེ་རེད། སྲ་འམ་འོན་ཏེ་མཐོ་རིས་ན། སྐྱེས་ནས་ལ་ལ་མ་ཤི་བ། འགའ་ཞིག་ཁྱོད་ཀྱིས་མཐོང་བའམ། འོ་དེ་ནི་སྐྱེ་བ་ལེན་ཚར་ནས་ཡང་ན་འགྲོ་བ་རིགས་དྲུག་ན་སྐྱེས་པའི་སེམས་ཅན་ཡོད་དོ་ཅོག་འདི་ཐམས་ཅད་དེ་ཐེངས་གཅིག་སྐྱེས་ནས་ལ་ལ་ཤི་མ་སོང་ཟེར། ཤི་ཡས་ཡོད་མ་རེད་ཟེར་མཁན་ཁྱེད་རང་གིས་མཐོང་མྱོང་ངས་ཟེར་གྱི་རེད། ཐོས་མྱོང་ངས་ཟེར་གྱི་རེད། ཐེ་ཚོམ་ཟ་བ་དེ་འདྲས་འདུག་གས་ཟེར་གྱི་རེད། ད་དྲི་བ་དྲི་གི་ཡོད་རེད། ཐོས་པ་ཡང་ཡོད་མ་རེད་ལ། མཐོང་བ་ཡང་ཡོད་མ་རེད་ལ། ཐེ་ཚོམ་གས་ཟ་དགོས་དོན་ཡོད་མ་རེད། སྐྱེ་བའི་ཐ་མ་ཤི་རྒྱུ་རེད། ཐག་ཆོད་པ་རེད་ཟེར། དོན་དག་དེ་རེད་ད། འགའ་ཞིག་ཁྱོད་ཀྱིས་མཐོང་བའམ། ཐོས་སམ་འོན་ཏེ་ཐེ་ཚོམ་ཟ། ཞེས་པ་ལྟར། སྐྱེ་བ་ཡོད་ན་འཆི་བའི་ཆོས་ཅན་ཡིན་པས། མཐོ་རིས་ལྷ་ཡི་འཇིག་རྟེན་ཕྱིན་ཆད་ན། སྐྱེ་བའི་ཐ་མ་དེ་ཤི་རྒྱུ་ཡིན་པ་ཐག་ཆོད་ཚར་རེད། མཐོ་རིས་ཀྱི་ལྷ་ཡི་འཇིག་རྟེན་ལ་བསམ་བཏང་རེད། ཨ་ནི་མར་བརྩིས་པ་ཡིན་ན། འདི་ནི་སྐྱེས་ནས་མ་ཤིའོ་ཞེས་བྱ་བ་དེ་ལྟ་བུ་མཐོང་བའམ་ཐོས་པ་ལྟ་ཅི། འོ་ད་ལྷ་ནས་བརྩིས་པའི་གི་མ་གི་འོག་མ་དམྱལ་བ་གི་སེམས་ཅན་བར་དུ་དེ་གའི་ཐམས་ཅད་དེ་དེའི་སྐྱེ་བ་ལེན་ཚར་བ་རེད། སྐྱེ་བ་ལེན་ནས་ད་ཤི་ཡོད་མ་རེད་ཟེར་དེ་འདྲས་ད་ལབ་རྒྱུ་ཡོད་རེད་པས། མཐོང་རྒྱུ་ཡོད་རེད་པས་ཟེར་ན་དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད་གསུངས་ད། འདི་ནི་སྐྱེས་ནས་མ་ཤིའོ་ཞེས་བྱ་བ་དེ་ལྟ་བུ་མཐོང་བའམ་ཐོས་པ་ལྟ་ཅི། མཐོང་ཡས་མཐོང་ཡོད་མ་རེད་ལ། ཐོས་པ་ད་དེ་བས་ཀྱང་ག་བ་ག་བ། དེ་ཤིའམ་མ་ཤི་སྙམ་དུ་ཐེ་ཚོམ་ཟ་བ་ཙམ་ཡང་མེད་པར་ངེས་ཤིང་སྟེ། ཤི་ཡང་ཤི་གི་རེད། ཡིན་ནམ་མིན་ནམ། ཤི་གི་རེད་མ་རེད་ཟེར་གི་ཐེ་ཚོམ་སྐྱེ་ཡས་ཙམ་ཅིག་ཡང་ཡོད་མ་རེད། ངེས་པར་དུ་ཤི་འགྲོ་རྒྱུ་རེད་གསུངས། ད་སེམས་ཅན་གྱི་སྐྱེས་ཚར་སྐྱེ་བའི་ཐ་མ་འཆི་ཟེར་ལབ་ད་དེ། ཁྱད་པར་རང་རེ་འཛམ་བུ་གླིང་པ་ཚེ་ངེས་པ་མེད་པའི་གནས་སུ་དུས་ཀྱི་ཐ་མར་སྐྱེས་པ་དང་ད་ནི་མྱུར་དུ་འཆི། ད་ནི་ཐ་མར་སྐྱེས་པས་ད་ནི་མྱུར་དུ་འཆི། དཔེར་ན་ལྷག་པར་དུ་འཛམ་བུ་གླིང་པའི་སེམས་ཅན་འདི་ནང་ལ་ཡོད་དེ་གའི་སེམས་ཅན་འདི་ཐམས་ཅད་ལ་ཚེ་ལ་ངེས་པ་ཡོད་རེད་ཟེར་ན་ཚེ་ལ་ངེས་པ་ཡོད་མ་རེད་གསུངས་ཏེ། འཛམ་བུ་གླིང་པའི་སེམས་ཅན། འཛམ་བུ་གླིང་ལ་བསྡད་དེ་གའི་སེམས་ཅན་ཚོ་རྩོད་ལྡན་ཚེ་ལོ་100་པ། དེ་ག་ལ་སངས་རྒྱས་ཤཱཀྱ་ཐུབ་པ་འཛམ་བུ་གླིང་ལ་ཕེབས་པ་རེད། ད་བར་ནི་བར་དུ་ཚེ་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཟེར། བྱང་སྒྲ་མི་སྙན་ལ་སྐྱེས་དེ་གའི་སེམས་ཅན་ཚོ་ལོ་དེ་ཚད་ཅིག་ཡོད་ཟེར་གྱི་རེད། སྟོང་ཕྲག་གཅིག་ཡིན་ན་སྟོང་ཕྲག་གཅིག་སེམས་ཅན་མང་ཆེ་བ་དེ་འདྲའི་དེ་གའི་སོང་ཅིག་ད་དེ་རིང་སང་འཛམ་བུ་གླིང་འདུག་ལྟ་དུས་ག་ན་བྱང་སྒྲ་མི་སྙན་དེ་ག་བ་ཡོད་རེད་ཟེར་ན། ཡ་གི་ཡ་པེ་ར་ཤི་ཡ་ནས་ཡར་ཕྱིན་སའི་བེ་རི་ཡ་ཟེར་ནས་ཡ་གི་གི་ཨེ་སི་ཀི་མོ་གངས་དཀྱིལ་ལ་དེ་གའི་ཨར་ཊིག་རི་ཇན་ཟེར་དེ་འདྲའི་ཁ་ཐུག་དུ་བ་ལ་ད་ཕལ་ཆེར་དེ་འདྲའི་བཏགས་དགོས་གི་སོ་ལ་ཞིག་དེ་རིང་སང་འཛམ་བུ་གླིང་ད་དེ་རིང་སང་འགྲོ་རྒྱུ་ཡོད་རེད་བ། གནའ་སྔ་མོ་དེ་འདྲའི་ཁྱོན་ནས་མཐོང་ཡ་ཡོད་མ་རེད། ཐོས་ཡ་ཡོད་མ་རེད། ད་དེ་རིང་སང་སའེན་སི་གི་དེ་ལྟ་རྒྱུ་ཡ་ཡོད་དེ་གའི་མཐོང་རྒྱུ་ཡ་ཡོད་དེ་གའི་སླེབས་རྒྱུ་ཡ་ཡོད་དེ་གའི་ཞིག་རེད་དོ། ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། བྱང་སྒྲ་མི་སྙན་དེ་ཚོ་སྤྱིར་བཏང་བྱང་སྒྲ་མི་སྙན་ས་ཆ་ལ་སྐྱེས་ཚར་སོང་ན་ཆོས་འཆད་པ་མི་ཁོམ་པ་རེད་དེ། ཆོས་ཀྱི་སྒྲ་ཙམ་ཡང་གོ་གི་མ་རེད་ཟེར་གྱི། བྱང་སྒྲ་མི་སྙན་དེ་ཁོང་ཚོ་ལོ་ཡང་ག་ཚོད་བསྡད་ཀྱི་རེད། སྟོང་ཕྲག་གཅིག་བསྡད་ཀྱི་རེད་ཟེར་གྱི། དེ་འདྲ་བཤད་སོང་། སྔོན་མ་ཚོའི་ལུགས་ལྟར་བྱས་ན་དེ་འདྲ་ཡོད་རེད། ཚེ་ངེས་པ་ཅིག་ཡོད་རེད། འདི་ག་ཚོད་བསྡད་ཀྱི་རེད་ཟེར་རེད། འོ་དེ་བསྡད་པ་ཡིན་ནའི་ཆོས་བྱེད་ལོང་ཡོད་མ་རེད་ཁོང་ཚོ་ལ། གང་ལྟར་ཡང་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པའི་གནས་སུ་དུས་ཀྱི་ཐ་མར་སྐྱེས་པས་ད་ནི་མྱུར་དུ་འཆི། ད་དུས་ཀྱི་ཐ་མར་སྐྱེས་ཟིན། ད་ཁ་སང་སྔས་མ་ཅིག་སྐྱེས་པ་ཡིན་པ་ཆ་བཞག་སྐྱེས་ཚར་སོང་ན་སེམས་ཅན་སྐྱེས་པའི་ནང་ནས་ད་ཐ་མ་ཐ་མ་དེ་ཁྱེད་རང་དེ་རིང་སྐྱེས་པ་དེ་གསར་པ་གསར་རྐྱང་ཡིན་དེ་འགའ་ཅིག་ཡིན་པ་ཡིན་ན་ཡང་ཐ་མ་ཁོ་ཤི་འགྲོ་རྒྱུ་རེད། དུས་ཚོད་ངེས་མེད་རེད། ཤི་བ་དེ་ག་དུས་སླེབས་འགྲོ་ཡོད་མེད་སུ་གཅིག་ཧ་གོ་མ་རེད་གསུངས་པ་དང་། མྱུར་དུ་འཆི། དང་པོ་སྐྱེས་པའི་ནུབ་མོ་ནས་གསུངས་ད། དེ་རིང་སྐྱེས་པའི་གི་དགོང་དག་དཔེར་ན་དེ་རིང་སྐྱེས་པ་ན་དེ་རིང་ནས་བཟུང་སྟེ་ད་ལོ་100་ཐམ་པ་དེ་གས་ནས་ལོ་100་བར་དུ་ལ་ཤི་བ་ལ་ཉེ་རུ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 ་འགྲོ་གི་རེད་མ་གཏོགས། ད་ཚེ་རིང་དུ་རིང་དུ་འགྲོ་ཡ་ཡོད་མ་རེད་གསུངས་པས། དང་པོ་སྐྱེས་པའི་ནུབ་མོ་ནས་བཟུང་སྟེ་འཆི་བ་ལ་ཇེ་ཉེ་ཇེ་ཉེར་འགྲོ་བས། ཤི་ཁ་འགྲོ་གི་ཡོད་རེད། ང་ཚོ་ག་གི་རྐང་པ་སྤོས་ཚད་གང་པོ་དཔེར་ན་ང་དེ་ནས་མར་སྒང་ཏོག་ལ་འགྲོ་གི་ཡིན་ཟེར་ལབ་ཡིན་ནའི་ཤི་ཁ་འགྲོ་གི་ཡོད་རེད། ག་པར་འགྲོ་གི་ཡིན་ནའི་སོ་སོ་ཕར་ཁ་བཏང་ནས་འདུག་ཕར་འགྲོ་བ་ཡིན་ནའི་ཤི་ཁ་འགྲོ་གི་ཡོད་རེད། ཚུར་ཡོང་བ་ཡིན་ནའི་ཤི་ཁ་ཡོང་གི་ཡོད་རེད། དོན་དག་དེ་རེད། ཤི་ཡས་ལ་ཉེ་རུ་ཉེ་རུ་མ་འགྲོ་མཁན་སེམས་ཅན་སུ་གཅིག་ཡོད་མ་རེད་གསུངས་རེད། ཇེ་ཉེ་ཇེ་ཉེར་འགྲོ་བས་ཚེ་ནི་ནོན་པ་མེད་པར་འབྲི་བ་དང་། ནོན་པ་མེད་པར་འབྲི་བ་དང་བཅས་ཤིང་འཆི་བདག་གི་བདུད་པོ་ནི་ཟེར་ཏེ། ཚེ་ལ་ཡ། ཚེ་ཡ། ཚེ་ལ་སྣོན་པ་རྒྱག་ཡ་ཡོད་མ་རེད། དཔེར་ན་ང་ཚོ་ཁ་ལག་ཟ་ག་འགྲོ་དུས་ཁ་ལག་ཟ་ནས་དེ་ཁ་ལག་ཟས་ཚར་དུས་ཡང་བསྐྱར་ཟ་གི་ཡིན་པས་ཟེར་ཡང་ཁ་ལག་སྣོན་པ་བླུག་གི་འདུག་བ། འོ་འདི་ནང་བཞིན་ཅ་ལག་དེ་འདྲ་ཡོད་ན་དེ་སྣོན་པ་བླུག་པ་ཟེར། ཐོད་པ་བླུག་པ་ཟེར། དེ་ནང་བཞིན་ཚེ་ལ་སོ་སོ་གི་སྣོན་ཡ་ཡོད་རེད་བ། ཚེ་ཡར་མང་དུ་བཏང་ཡ་ཡོད་རེད་བ། ཡོད་མ་རེད་གསུངས་རེད། ཚེ་འདི་ནི་ཁོ་རང་ག་རེ་ནོན་པ་མེད་པར་འབྲི་བ་དང་བཅས་པ། འབྲི་ཟེར་དུས་གང་ལ་ཉུང་དུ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 ་འགྲོ་གི་རེད་ཟེར་ལབ་ད། སྐབས་འགའ་ལ་ག་རེ་ཡོད། སངས་རྒྱས་ཀྱི་ཡོན་ཏན་འདི་འབྲི་གང་མེད་པ། འབྲི་བ་དང་གང་བ་མེད་པ། ཡར་གང་འགྲོ་ཡ་ཡོད་མ་རེད། མར་ཉུང་དུ་འགྲོ་ཡ་ཡོད་མ་རེད། འབྲི་གང་མེད་པ་ཟེར་ཏེ། འོ་འབྲི་ཟེར་དུས་གང་ལ་ཉུང་དུ་ཕྱིན་པ། དཔེར་ན་ཆུ་གི་ལ་སི་གང་བླུགས་པས་ན་ཆུ་བཏུང་བས་ན་ཆུ་མར་འབྲི་གི་འདུག་ཟེར་དུས་ཆུ་ཉུང་དུ་འགྲོ་གི་འདུག་ཟེར་ལབ་སྟེ། ཨའོ་བར་དུ་འདྲ་གི་འབྲི་ཟེར་ན་དེ་རེད། ཉུང་དུ་ཕྱིན་པ། དེ་ཚ་ཉུང་དུ་བཏང་ཉུང་དུ་ཉུང་དུ་འགྲོ་གི་རེད་མ་གཏོགས་དེའི་སྟེང་དུ་ཐོད་པ་བསྣན་ཡ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་ད་གསུངས། ད་ཚེ་སྐྱེ་བ་སྔོན་མ་སོ་སོའི་ལས་ཀྱིས་བསགས་པ་རེད། དཔེར་ན་ལོ་60་ཐམ་པ་བསྡད་ཡིན་ན་ད་ལོ་60་ད་ག་རང་རེད། དེ་ནི་ཚེ་རིང་དུ་བཏང་ཡ་ཡོད་མ་རེད། ཚེ་ཐུང་དུ་ད་ཐུང་དུ་ག་ཚོད་རེད། ཤི་ཡ་ལ་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་རེད་མ་གཏོགས། འཆི་བདག་གི་བདུད་པོ་ནི་སྐད་ཅིག་ཀྱང་མི་སྡོད་པར་ནུབ་ཀའི་གྲིབ་སོ་བཞིན་དུ་ཚུར་ཚུར་འོང་བས་ཏེ། དེ་ཡིན་ཙང་འཆི་བདག་གི་བདུད། འཆི་བདག་གི་བདུད། ང་ཚོ་ལ་བདུད་བཞི་ཡོད་རེད་བ། བདུད་བཞི་ཟེར་དུས་གང་ལ་ཕྱི་རོལ། ཕྱི་ལོགས་ལ་ཕར་འཚོལ་ག་འགྲོ་ཡ་ཡོད་མ་རེད། བདུད་བཞི་དེ་ད་ག་རང་ལ་ཡོད། གཟུགས་པོ་ད་ག་རང་ནང་ལ། དང་པོ་དེ་ག་རེ་ཟེར་ན། ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་ཕུང་པོའི་བདུད་ཟེར། གཟུགས་པོ་ཁོ་རང་སྐྱེ་བ་ལེན་ཚར་བ་དེ་འདི་བདུད་རེད། འོ་ད་བདུད་ཟེར་དུས་གང་ལ་རྒྱུ་མཚན་ཅི་ལབ་གི་ཡོད་རེད་ཟེར་ན། འདིའི་རྐྱེན་བྱས་ནས་ཁྱེད་རང་ཁམས་གསུམ་འཁོར་བ་ནས་ཡར་ཐར་ཡས་ཀྱི་ད་ཐབས་ཡོད་མ་རེད། འོ་དེ་འདྲའི་དབང་དུ་ཤོར་སོང་བ་རེད། ཕུང་པོའི་བདུད་དེ་སླེབས་ཚར་དུས་གང་ལ་སྡུག་བསྔལ་བཞི་ནི་འགོ་ཚུགས་པ་རེད། གཞི་ཕུང་ཁམས་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་ཐམས་ཅད། ཕུང་པོ་ཁམས་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་ཐམས་ཅད་ཟེར་ནམ་རྒྱུན་འདི་རེད། འོ་ཕུང་པོ་ཟེར་དེ་དང་པོ་སླེབས་དུས་གང་ལ་ཕུང་པོའི་བདུད་ཟེར་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་རེད། སྐྱེས་མ་ཐག་ཏུ་སྡུག་བསྔལ་གྱི་རང་བཞིན་འགོ་ཚུགས་པ་རེད། སྡུག་བསྔལ་གྱི་གཞི་རེད་དེ། སྡུག་བསྔལ་ཐམས་ཅད་འབྱུང་སའི་གཞི་རེད། ད་སྐྱེ་བ་ལེན་ཚར་ན། འོ་འདི་ཡིན་དུས་གང་ན། ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་དང་པོ་བདུད་དེ་བཏུལ་དགོས་འདུག་སྐྱེ་བ་ལེན་མེད་པ་བཟོ་དགོས་ཀྱི་འདུག་བ། ཕུང་པོ་དེ་མེད་པ་བཟོ་དགོས། ཕུང་པོའི་བདུད། དེ་ནི་འཆི་བདག་གི་བདུད། འཆི་བདག་གི་བདུད་ཟེར་ན་ཤི་འགྲོ་བས། མ་ཤི་རྒྱུ་མེད་དེ་གི་སེམས་ཅན་སུ་གཅིག་ཡོད་མ་རེད། བྲོས་ས་ཡོད་མ་རེད། གབ་ས་ཡོད་མ་རེད། ཐར་ས་ཡོད་མ་རེད། ང་ཤི་གི་མེད་ཟེར། ང་བྲོས་གི་ཡིན་ཟེར་ལབ་ན་ག་པར་བར་དུ་བྲོས་གི་ཡིན་པ། བྲོས་ས་ཡོད་མ་རེད་གསུངས་རེད། ཡིབ་གི་ཡིན་ཟེར་ལབ་ན་ག་པར་ཡིབ་བསྡད་གི་ཡིན་པ། ཡིབ་ཐུབ་ཡ་ཡོད་མ་རེད་གསུངས། ད་འཆི་ཡ་དུས་ཚོད་སླེབས་ཚར་ན། ཤི་ཡ་ཐག་ཆོད་ཚར་རེད། འོ་འཆི་བདག་གི་བདུད་རེད། དེ་ནི་ག་རེ་ཡོད། དེ་ལས་ལྡོག་ཙམ་ཞིག་དེ་ག་རེ་ཡོད་རེད། འོ་ད་ཉོན་མོངས་པའི་བདུད་ཟེར་ཡོད་རེད། ཉོན་མོངས་པའི་བདུད་ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སེར་སྣ། འོ་དེ་འདྲའི་འདུག་བ། འོ་འདི་ཐམས་ཅད་དེ་ཉོན་མོངས་པའི་བདུད་རེད། དེའི་རྐྱེན་བྱས་ནས་སྡུག་བསྔལ་ཐམས་ཅད་ཡོང་གི་ཡོད་རེད། ལས་ངན་པ་བསགས་ཀྱི་ཡོད་རེད། ད་ད་དུང་དེ་ལས་པ་གཏིང་ཟབ་ཏུ་གཟིགས་དགོས་རེད་པས། ཅིག་ཧ་གོ་རྒྱུ་མེད་དེ་འགའི་བདུད་ཅིག་ཡོད་རེད། འདི་ག་རེ་རེད། ལྷ་ཡི་བུའི་བདུད། སྐྱིད་པོ་བཏང་ནས་ཕ་ཡག་པོ་ཡིན་ཞེ་པོ་ཡིན་བསམ་ནས་སྡུག་བསྔལ་ཞེ་དྲག་མེད་དེ་འགའི་སྣང་བ་ཞིག་འདུག་བ། སེམས་གཡེང་འགྲོ་བའི་འོ་དེ་བདུད་ཅིག་དེ་རེད་དེ། འོ་བདུད་བཞི་ཡོད་རེད། བདུད་བཞི་ལས་གཡུལ་ལས་རྒྱལ་བ་ན་རྒྱལ་བ། སངས་རྒྱས་བཅོམ་ལྡན་འདས་ལ་རྒྱལ་བ་ཟེར་ལབ་དགོས་རྒྱུ་མཚན་ཅི་རེད་ཟེར་ན། བདུད་བཞི་ལས་གཡུལ་ལས་རྒྱལ་བ་ཡིན་པ་ཞིག་དེ་དབྱིན་ཇི་ལ་བསྒྱུར་ཡོང་དུས་victorious ཟེར་ན། The victorious one ཟེར་ལབ་འདུག་བ། སངས་རྒྱས་ལ་ག་རེ་ལ་victory ཆགས་པ་རེད་ཟེར་དུས་གང་ན། བདུད་བཞི་དེ་ལས་རྣམ་པར་རྒྱལ་སོང་བ་རེད། བདུད་བཞི་དེ་ཕར་བཅོམ་སོང་བ་རེད། བཞི་བཅོམ་དྲུག་ལྡན་ཟེར་བའི་མཁས་འཇུག་གི་ཚིགས་བཅད། མཁས་འཇུག་གི་སྡོམ་བྱང་གི་ནང་ནས་ཚིགས་བཅད་དང་པོ་དེ་བཞི་བཅོམ་དྲུག་ལྡན་ཟེར་ཡོད་རེད། བཞི་བཅོམ་དྲུག་ལྡན། བདུད་བཞི་བཅོམ་ཡོན་ཏན་དྲུག་དང་ལྡན་པ་ན་སངས་རྒྱས། འོ་འདི་སངས་རྒྱས་ཀྱི་ལམ་བཟང་རྒྱལ་བའི་སེང་གེ་འདི་ཌེ་ཕི་ནི་ཤན་འདི་རྒྱབ་དགོས་འདུག་བ། དེ་ཡིན་དུས་གང་དེ་འཆི་བདག་གི་བདུད་པོ་དེ། ད་ཤི་ཡས་ཀྱི་བདུད་ད་ང་ཚོ་ད་བདུད་ཅིག་ཡོད་རེད། སེམས་ཅན་སྐྱེ་བའི་ཐ་མ་ད་ཤི་དགོས་ཀྱི་རེད། མ་ཤི་བ་ཅིག་བཟོ་དགོས་ཀྱི་རེད་བ། འོ་ད་ཤི་ཡས་ཡིན་པ་ཐག་ཆོད་པ་སོང་ཙང་འཆི་བདག་གི་བདུད་འདི་ག་འདྲས་ཡོད་རེད་ཟེར་དུས་གང་ན། སྐད་ཅིག་ཀྱང་མི་སྡོད་པར་ནུབ་ཀའི་གྲིབ་སོ་བཞིན། སྐད་ཅིག་གཅིག་བསྡད་ཀྱི་ཡོད་མ་རེད། དཔེར་ན་འདུག་སེ་ལབ་ད། ཞོགས་པའི་ང་ཚོ་ཉི་མ་ཕ་ནི་ཚུར་འདུག་ཤར་དུས་གང་ན་ཁྱེད་རང་བསྡད་འདུག་སེ་འགྲོ་ད། སོ་སོའི་གཟུགས་པོ་དེ་ག་ཚོད་རིང་པོ་འདུག་གཟུགས་པོའི་གྲིབ་ནག་དེ་ཉི་མ་ཤར་དུས་གང་། གཟུགས་པོའི་གྲིབ་ནག་དེ་དཔེ་མ་སྲིད་རིང་པོ་ཡོད་དེ། མིའི་སྤྱོད་པ་ག་འདྲས་དགོས་རེད་ཟེར་ཏེ། འདི་སཾ་སྐྲྀཏ་ནང་ལ་འདི་ཤོ་ལོ་ཀ་ཅིག་ཡོད་རེད། ངས་ད་སཾ་སྐྲྀཏ་ཁོ་རང་ནང་ང་ཤོ་ལོ་ཀ་འདི་ཤེས་མ་སོང་སྟེ། ཁོའི་ནང་ལ་དོན་དག་ག་རེ་ཟེར་བ་རེད། མི་ཟེར་མཁན་དེ་སྤྱོད་པ་ཡག་པོ་དགོས་རེད། ཞོགས་པའི་གི་ཉི་མའི་གི་སོ་སོའི་གི་གྲིབ་མ་ནང་བཞིན་བྱེད་རྒྱུ་ཡོད་མ་རེད་ཟེར། དགོང་མོའི་གི་གྲིབ་མ་ནང་བཞིན་བྱེད་དགོས་རེད་ཟེར། མི་ཟེར་མཁན་དེ་སྤྱོད་པ་ཡག་པོ། ཞོགས་པའི་གི་གྲིབ་ནག་དེ་ག་འདྲས་ཡོད་རེད་ཟེར་དུས་གང་དང་པོ་ལྟ་དུས་རིང་པོ། ད་ཉི་མ་དེ་ཡར་ཡར་ཡར་འགྲོ་དུས་གྲིབ་མ་དེ་ཐུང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 ་། ཉིན་གུང་ཆུ་ཚོད་12་ཏག་ཏག་ལ་གྲིབ་མ་ཡོད་མ་རེད། ད་ལ་སོ་སོའི་གཟུགས་པོ་མཉམ་དུ་གཅིག་ཐུང་རུ་ཐུང་རུ་འགྲོ་གི་འདུག་བ། སྤྱོད་པ་སྡུག་རུ་སྡུག་རུ་བཏང་རྒྱུ་ཡོད་མ་རེད་གསུངས་ཏེ། སྤྱོད་པ་ཡག་རུ་ཡག་དང་དགོང་མོའི་གྲིབ་སོ་ནང་བཞིན་བྱེད་དགོས་རེད་གསུངས། དགོང་མོ་འདུག་ལྟ་དུས་གང་སྤྱོད་པ་དེ་གྲིབ་ནག་དེ་རིང་དུ་རིང་དུ་རིང་དུ་རིང་། མི་དེ་སྤྱོད་པ་ཡག་རུ་ཡག་རུ། མི་ངང་རྒྱུད་རིང་དུ་རིང་དུ། མི་སྤྱོད་པ་བཟང་དུ་བཟང་དུ། འོ་དེ་འདྲས་བཏང་དགོས་རེད་ཟེར། སུ་བྷ་ཤིཏ་ཟེར་ནས་སྐད་དེ་གང་ལྟར་བསླབ་བྱ་རྒྱག་ཡག་གི་དེ་འདྲའི་ཚིགས་བཅད་ཅིག་ཡོད་རེད། ཁོའི་ནང་ལ་འོ་དེ་འདྲས་ལབ་གི་འདུག་སྟེ། འོ་ད་གང་ལྟར་ང་ཚོའི་གི་ཆོས་དེ་སཾ་སྐྲྀཏ་ནས་བསྒྱུར་བ་ཡིན་པ་སོང་ཙང་སཾ་སྐྲྀཏ་སྐད་ནང་ལ་དེ་འདྲས་མང་པོ་འདུག་ད། འོ་འདི་ང་ཚོ་འཆི་བདག་གི་བདུད་འདི་སྐད་ཅིག་ཀྱང་ཡང་སྡོད་གི་མི་འདུག་ནུབ་ཀའི་གྲིབ་སོ་བཞིན་ཟེར་ཏེ། ཉི་མ་ཕར་ནུབ་ཁ་འགྲོ་དུས་ག་ལ་འདི་འདྲའི་ཕར་འགྲོ་ཡོང་དུས་ག་ལ་ཞོགས་པའི་འདི་ད་ཡར་ཡར་འགྲོ་གི་རོ་སྐྱེ་ལ་འགྲོ་དུས་ཞོགས་པའི་སོ་སོའི་གྲིབ་ནག་དེ་རིང་པོ་ཡོད་དེ་འགའི་སོ་ན་གཅིག་ལ། དེ་ནི་ད་ཉི་མ་དེ་ཡར་ཡར་སླེབས་དུས་ག་ལ་སོ་སོའི་གྲིབ་མ་དེ་ཐུང་རུ་ཐུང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 ་ཉེར་ཉེར་ཉེར་ཚུར་ནས་བདུད་དེ་ཚུར་འཆི་བདག་གི་བདུད་དེ་ཚུར་ཉེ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 ར་འགྲོ་གི་འདུག་ཟེར་འགའི་སོ་འདྲ་ཞིག་ལབ་གི་ཡོད་དེ། དེ་ཚོ་སོང་ནས་དེ་ཐུག་ས་རེད། སོ་སོའི་གཟུགས་པོ་དེ་ཉི་མ་དེ་ནམ་མཁའི་དཀྱིལ་སླེབས་ཚར་དུས་ག་ལ་སོ་སོའི་གཟུགས་པོ་དེ་གཅིག་པོ་མ་གཏོགས་གྲིབ་མ་མཐོང་ཡས་མེད་པ་ཆགས་འགྲོ་ཡང་། སོ་སོའི་ཤེ་ཌོ་དེ། འོ་དེ་ནང་བཞིན། འོ་བདུད་ཀྱི་འཆི་བདག་གི་བདུད་དེ་སོ་སོའི་རྗེས་ལ་རྒྱུགས་ནས་ཡོང་གི་ཡོད་རེད། ཁོ་ཁྱོན་རང་སྐད་ཅིག་གཅིག་ཡང་སྡོད་ཀྱི་ཡོད་མ་རེད། ད་སོ་སོའི་གྲིབ་མ་དེ་སོ་སོ་ག་པར་འགྲོ་ནས་མཉམ་དུ་མཉམ་དུ་རྒྱུགས་ཡོང་མི་འདུག་བས། གྲིབ་ནག་དེ་མཉམ་དུ་མཉམ་དུ་འགྲོ་གི་རེད། འོ་དེ་ནང་བཞིན་འཆི་བདག་གི་བདུད་དེ་སོ་སོ་མཉམ་དུ་ལ་དུས་དང་རྣམ་པ་ཀུན་ཏུ་རྒྱུག་རྒྱུག་པ་རེད། ཚུར་ཡོང་ཡོང་བ་རེད་སོ་སོའི་མདུན་ལ། དེ་ནི་ཤི་ཡའི་དུས་ལ་བབ་སོང་བ། ཚུར་ཚུར་འོང་བ་ནི་འཆི་དང་འདིར། འཆི་དང་ཟེར། འདིར་འཆི་ཡི་ངེས་པ་ནི་མེད་ཟེར། ཤི་བ་དང་དེ་འདྲའི་སུ་ཉེ་རུ་ཉེ་རུ་བྱས་ནས་ཤི་འགྲོ་ཡས་དང་། ཡང་ན་དེ་ཤི་གི་རེད་དེ་ཤི་གི་མ་རེད་ཟེར་ནས་ངེས་པ་སྤུ་ཙམ་ཡོད་མ་རེད་གསུངས། ད་དེ་ཚིག་དེ་ཏིག་ཏིག་ཙམ་མ་བདེ་བ་རེད་ཅེས་འདུག་འོང་བས་ནམ་འཆི་དང་སོ་རེད། ཚུར་ཚུར་འོང་བས་ནམ་འཆི་དང་འདིར་འཆི་ངེས་པ་ནི་མེད། ག་དུས་ཤི་འགྲོ་ཡོད་མེད། དེ་ལ་ཤི་གི་རེད་ཕ་གི་ཤི་གི་རེད་ཟེར་ནས་ངེས་པ་སྤུ་ཙམ་ཡོད་མ་རེད། གཅིག་བྱས་ན་ད་ག་རང་ཤི་མདོག་ཁ་པོ་རེད། གཅིག་བྱས་ན་སང་ཉིན་རང་ཤི་མདོག་ཁ་པོ་རེད། གཅིག་བྱས་ན་ཟླ་བ་གཅིག་གི་རྗེས་ལ་ཤི་མདོག་ཁ་པོ་རེད། སུ་གཅིག་ཧ་གོ་ཐུབ་མ་རེད། སང་ཙམ་འཆི་བའམ་དོ་ནུབ་ཙམ་འཆི་བའམ་ད་ལྟ་དབུགས་ཕྱི་ནང་དུ་འབྱིན་རྔུབ་འབྱིན་འཇུག་བྱེད་པའི་བར་ཙམ་ལའང་མི་འཆི་བའི་ངེས་པ་མེད་དེ་ཟེར་བ་དེ་རེད། ད་སང་ཉིན་ཙམ་ཤི་ཡོང་ངམ། ཡང་ན་དོ་ནུབ་ཤི་ཡོང་ངམ། དེ་རིང་དགོང་དག་ཤི་ཡོང་ངམ་སུ་གཅིག་ཧ་གོ་ཐུབ་མ་རེད་གསུངས། ད་ལྟ་དབུགས་འབྱིན་པའི་ད་དཔེར་ན་ད་ལྟ་ང་ཚོ་དབུགས་བཏང་གི་འདུག་ཡང་ན་ང་གཅིག་བྱས་ན་ང་སང་ཉིན་ཤི་མདོག་ཁ་པོ་རེད། ད་སང་ཉིན་སེམས་ཐག་རིང་པོ་ཡིན་ན་ཨོ་དེ་རིང་དགོང་དག་རང་ཤི་མདོག་ཁ་པོ་རེད། ད་དེ་རིང་དེ་ཤི་མེད་ངེས་པ་ཡོད་མ་རེད་གསུངས། དེ་རིང་དགོང་དག་དེ་ཙམ་ཙམ་དང་ནི་ད་ལྟའི་གནས་སྐབས་ལ་དབུགས་ཡར་འཐེན་འདུག་ཨ། དབུགས་ཡར་འཐེན་པ་དང་དབུགས་མར་བཏང་བའི་དུས་ཚོད་ཅིག་འདུག་ཨ། དབུགས་ཡར་བཏང་ནས་མར་བཏང་ཡས་མེད་པ་ཤི་ཡས་མེད་ཧ་གོ་མ་རེད་གསུངས། ཡང་དབུགས་མར་འདུག་སེ་བཏང་ནས་ཡར་འཐེན་ཡས་མེད་པ་ཤི་བ་དེ་འདྲ་ཧ་གོ་མ་རེད། དུས་ཚོད་ག་དུས་ཤི་འགྲོ་ཡོད་མེད་ངེས་པ་ཡོད་མ་རེད་ད་གསུངས་རེད། ཨོ་ད་ལྟ་དབུགས་ཕྱི་ནང་དུ་འབྱིན་འཇུག་བྱེད་པའི་བར་ཙམ་ལའང་མི་འཆི་བའི་ངེས་པ་ནི་མེད་དེ། ཆེད་དུ་བརྗོད་པའི་ཚོམས་ལས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆེད་དུ་བརྗོད་པའི་ཚོམས། ཆེད་དུ་བརྗོད་པའི་ཚོམས་དེ་ཚོ་སྙན་ངག་དང་འབྲེལ་བ་ཞེ་དྲག་ཡོད་དེ་འགའ་ཅིག་སྟེ། དེ་ཚོ་དཔེ་མི་སྲིད་ད་ཚིག་དེ་ཚོ་སྙན་པོ་ཞེ་པོ་ཡོད། སང་ཙམ་འཆི་ཡང་སུས་ཤེས་ཀྱི། དེ་རིང་ཉིད་དུ་བསྟུན་ཏེ་བྱ། འཆི་བདག་སྡེ་ཆེན་དེ་དག་ནི། ཁྱེད་ཉིད་ཤེས་པ་མ་ཡིན་ནོ་ཟེར་བ་དེ་རེད། དེང་སང་སང་ཙམ་འཆི་ཡང་སུས་ཤེས་ཀྱི། ད་ང་སང་ཉིན་ཤི་གི་རེད་ཤི་གི་མ་རེད་སུ་གཅིག་གིས་ལབ་ཐུབ་གི་མ་རེད་གསུངས་དང་། ད་ལྟ་ཉིད་དུ་བསྟུན་ཏེ་བྱ། འོ་ད་དཀར་ནག་དགེ་སྡིག་གི་དབྱེ་བ་ཕྱེ་གི་ཡིན་ན་ད་ལྟ་ནས་དབྱེ་བ་ཕྱེ་དགོས་ཀྱི་རེད་གསུངས་དང་། དགེ་བ་སྒྲུབ་གི་ཡིན་ན་ད་ལྟ་ནས་དགེ་བ་སྒྲུབ་དགོས་ཀྱི་རེད་གསུངས་ཏེ། སང་ཙམ་འཆི་ཡང་སུས་ཤེས་ཀྱི། དེ་རིང་ཉིད་དུ་བསྟུན་ཏེ་བྱ། བསྟུན་འདི་རེད་པས། བསྟུན་བསྡད་བྱ་ད་འགྲིག་གི་འདུག་ཁྱད་པར་མི་འདུག་དེ་རིང་ཉིད་དུ་ཟེར་དུས་ད་ལྟ་ཉིད་ནས་ཆོས་བྱེད་ཀྱི་ཡིན་ན་ད་ལྟ་ནས་བསམ་བློ་བཏང་དགོས་རེད། སྡིག་པའི་ལས་སྤང་གི་ཡིན་ན་ད་ལྟ་ནས་སྤང་དགོས་རེད་ཟེར་དགོས་རེད། འཆི་བདག་སྡེ་ཆེན་དེ་དང་ནི་ཁྱེད་ཉིད་བཤེས་པ་མ་ཡིན་ནོ། སོ་དེ་ཙང་ཁྱོད་རང་དང་འཆི་བདག་གི་སྡེ་ཆེན་པོ་ཟེར་འཆི་བདག་གི་བདུད་ཆེན་པོ་དེ། དེ་དང་ཁྱེད་རང་གཉིས་གྲོགས་པོ་རེད་པས་ཟེར་ན་གྲོགས་པོ་མ་རེད་ད་གསུངས་པ་རེད། འཆི་བདག་དེ་གིས་ཁྱོད་རང་མེད་པ་བཟོ་གི་རེད་ད་གསུངས་པ་རེད། འོ་དེ་ཁྱེད་ཉིད་བཤེས་པ་མ་ཡིན་ནོ་ཟེར་བ་ཁྱེད་རང་དེ་འཆི་བདག་གི་གྲོགས་པོ་རེད་པས་གྲོགས་པོ་མ་རེད་གསུངས་པ་ད། འོ་དེ་ཙང་དེ་འདྲའི་བསམ་བློ་ཡག་པོ་བཏང་གི་ཡིན་ན་ནི་ཤི་ཡའི་དུས་ཚོད་ལ་བབ་འགྲོ་གི་རེད་ད། ད་ལྟ་ཉིད་ནས་ཆོས་བྱེད་ཀྱི་ཡིན་ན་ད་ལྟ་ཉིད་ནས་བྱེད་དགོས་རེད་གསུངས། ཞེས་དང་མགོན་པོ་ཀླུ་སྒྲུབ་ཀྱིས། ཚེ་འདི་སྣོད་མང་རླུང་གིས་བཏབ་པ་ཡི། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། མགོན་པོ་ཀླུ་སྒྲུབ་ཀྱིས་ཡང་ག་རེ་གསུངས་འདུག་ཚེ་འདི་སྣོད་མང་རླུང་གིས་བཏབ་པ་ཡི། ཚེ་འདི་སྐྱེ་བ་ཅིག་ལེན་ཚར་དུས་སྒང་ལ་ལུས་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་ཅིག་ལེན་ཚར་སོང་ན། ད་དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ལྷ་མ་ཡིན་དང་བཅས་པ། འགྲོ་བ་རིགས་དྲུག་གི་སེམས་ཅན་གྱིས་ག་པར་སྐྱེ་བ་ལེན་པ་ཡིན་ན་ཡང་། ཕུང་པོ་ལྔ་མེད་པ་ཕལ་ཆེར་ཕལ་ཆེར་མི་སྲིད་པ་རེད། ཕལ་ཆེར་ཕལ་ཆེར་མི་སྲིད་པ་རེད། བདེན་པ་རེད་པས། ཐེ་ཚོམ་འདུག་གས། རྟེན་འབྲེལ་ཡན་ལག་12་རྩིས་ཤེས་ཀྱི་རེད་པ། མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་རྐྱེན་གྱིས་རྣམ་ཤེས། རྣམ་ཤེས་རྐྱེན་གྱིས་མིང་གཟུགས་སོ། དེ་མིང་གཟུགས་ལབ་པའི་དེ་རྒྱུ་མཚན་དེ་ངས་མིང་གཟུགས་སུ་མིང་དང་གཟུགས། མིང་བཞིས་བསྡུས་པའི་ཕུང་པོ། གཟུགས་ཀྱི་ཕུང་པོ་བསྣན་པའི་ཕུང་པོ་ལྔ། འོ་དེ་དབྱེ་བ་མིང་གཟུགས་ལབ་དགོས་དགོས་པ་རྒྱུ་མཚན་ཞེ་པོ་ཅིག་ཡོད་རེད། གཞན་ངོ་མ་བྱས་ན་ཕུང་པོ་ལྔ་ལབ་པ་རེད། མིང་གཟུགས་ཟེར་གྱི་དེ་ལ། ཕུང་པོ་ལྔ་ལབ་ན་འགྲིག་གི་མ་རེད། སེམས་ཅན་ཁ་ཤས་ལ་ཕུང་པོ་ལྔ་ཀ་ཡོད་རེད་པས། ཡོད་རེད་ཡོད་མ་རེད། ཕུང་པོ་ལྔ་ཀ་མེད་མཁན་དེ་འདྲ་སེམས་ཅན་དེ་འདྲ་ཡོད་རེད་པས། གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་འདི་ལྔ་ཀ་ཡོད་དེ་འགའི་སེམས་ཅན་ཡིན་ན་འདི་ལྔ་ཀ་ཡིན་པས་ཁྱབ་ཀྱི་རེད་པས། ཁྱབ་ཀྱི་མ་རེད། ཨ་ནི་སུ་ལ་ཡོད་མ་རེད། མ་རེད། ད་དེ་དེ་འདྲའི་ངས་དྲི་བ་དྲིས་ཡོང་དུས་གང་ལ་སེམས་ཀྱི་ནང་ལ་ཐེ་ཚོམ་ཅིག་སྐྱེ་དགོས་ཀྱི་ད། ག་རེ་ཡིན་ན་བསམ། མིང་གཟུགས་ཟེར་རྟེན་འབྲེལ་ཡན་ལག་12་ནང་ལ་མིང་གཟུགས་ཟེར། མིང་ཟེར་དེ་ནང་ལ་ག་རེ་འདུས་པ་རེད། ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་འདི་བཞི་ལ་མིང་བཞིས་བསྡུས་པའི་ཕུང་པོ་ཟེར། གཟུགས་ཀྱི་ཕུང་པོ་དེ་ཕར་གཡུག་བཞག་མིང་གཟུགས་ཟེར་གཟུགས་ཀྱི་ཕུང་པོ་དེ་ཡོད་རེད། མིང་ཟེར་གྱི་འདི་བཞི་ལ་ལབ་པ་རེད། གཟུགས་ཀྱི་ཕུང་པོ་དེ་འདུག་མདོར་ན་ཕུང་པོ་ལྔ་ཟེར་ལ། རྣམ་ཤེས་རྐྱེན་གྱིས་མིང་གཟུགས་མ་ལབ་པ་ཞིག་རྣམ་ཤེས་རྐྱེན་གྱིས་ཕུང་པོ་ལྔ་ཟེར་ལབ་པ་དང་འདྲ་འདྲ་རེད། དེ་ཡིན་ནའི་འདི་ལབ་ན་འགྲིག་གི་ཡོད་མ་རེད། རྒྱུ་མཚན་ཅི་རེད། སེམས་ཅན་ཁ་ཤས་ལ་གཟུགས་ཡོད་མ་རེད། གཟུགས་མེད་ཀྱི་སེམས་ཅན། འདོད་ཁམས་གཟུགས་ཁམས་གཟུགས་མེད་ཟེར་གྱི་མི་འདུག་འོ་གཟུགས་མེད་སེམས་ཅན་ལ་གཟུགས་ཡོད་མ་རེད། དེ་མེད་པ་སོང་ན་མིང་བཞིས་བསྡུས་པའི་ཕུང་པོ་དེ་ཡོད་རེད། ད་ངས་ད་ལྟ་ལབ་པའི་དེ་ག་རེ་ཟེར་ན་སེམས་ཅན་ཡིན་ན་ཕུང་པོ་ལྔ་མེད་དེ་འགའི་ཕལ་ཆེར་ཕལ་ཆེར་ཡོད་མ་རེད་ད། གང་ལྟར་ཡ་གི་གཟུགས་མེད་ཀྱི་སེམས་ཅན་དེ་ནི་གཟུགས་ཀྱི་ཕུང་པོ་ཡོད་མ་རེད་མ་གཏོགས་མིང་བཞིས་བསྡུས་པའི་ཕུང་པོ་དེ་ཡོད་རེད་བ། འོ་འདི་ཡོད་པ་སོང་ཙང་ཕུང་པོ་འདི་གི་ལུས་དེ་ལེན་ཚར་སོང་ན། ད་སྡུག་བསྔལ་གྱི་གཞི་དེ་འགོ་ཚུགས་ཚར་ད། སྡུག་བསྔལ་ཐམས་ཅད་འབྱུང་སའི་གཞི་རྟེན་དེ་འདི་རེད་ད། ཕུང་པོ་དེ་སྐྱེ་བ་ལེན་པ་དང་སྡུག་བསྔལ་ཐམས་ཅད་འདི་ནས་ཡོང་གི་ཡོད་རེད། འོ་དེ་སྐྱེ་བ་ལེན་ཡ་དེ་མེད་པ་བཟོ་ཡ་ཐབས་ཤེས་དང་པོ། འདི་ལ་ཆགས་ཞེན་སྐྱེ་ཡོད་རེད། ང་ཡིན་ནོ་ཟེར་ན་ང་ཟེར་ཞིག་འོ་འདི་མེད་པ་བཟོ་དགོས་རེད། འདི་མེད་པ་བཟོས་པའི་ཉི་མ་དེ་ནི་ད་ཁྱེད་རང་ལ་བདེ་བ་དཔག་ཏུ་མེད་པ་ཡོང་འགོ་ཚུགས་ཚར། འོ་དེ་ཡིན་ཙང་མིང་གཟུགས་ཟེར་ཡ་དེ་ལབ་ཡ་དེ་ཡ་དེ་འདྲ་ཡོང་གི་འདུག་བ། ཕུང་པོ་ལྔ་ཀ་ཟེར་དུས་སྒང་ལ་ད་ནི་གཟུགས་མེད་ཀྱི་སེམས་ཅན་ལ་ཕུང་པོ་ལྔ་ཀ་ཡོད་མ་རེད། ཕུང་པོ་བཞི་ཡོད་རེད། འོ་ཕ་གི་རྟེན་འབྲེལ་ཡན་ལག་12་ནང་ལ་མིང་གཟུགས་ལབ་ཀྱི་འདུག་མིང་བཞིས་བསྡུས་པའི་ཕུང་པོ་འདི་བཞི་འདི་དང་། འོ་དེ་འདྲ་ཡང་ལབ་ཀྱི་ཡོད་རེད། དགོས་པ་རྒྱུ་མཚན་མང་པོ་ཅིག་ལ། ཚེ་འདི་སྣོད་མང་རླུང་གིས་བཏབ་པ་ཡོད། ཚེ་འདི་སྐྱེ་བ་ཅིག་ལེན་ཚར་སོང་ན་ཕུང་པོ་ལྔ། ཕུང་པོ་ལྔའམ་བཞི། སྐབས་འགའ་ལ་བ་ཕུང་པོ་ལྔའམ་བཞི་ཟེར་བ་དེ་འདྲའི་ཚིག་དེ་འདྲའི་ཡོད་རེད། དཔེ་ཆའི་ནང་། བཞི་ལབ་དགོས་རྒྱུ་མཚན་ཅི་རེད་ཟེར་ན་གཟུགས་མེད་སེམས་ཅན་དེ་བཞི་རེད་དེ། འོ་འདི་ཡིན་དུས་སྒང་ལ་སྐྱེ་བ་ལེན་ཚར་སོང་ན་གནོད་པ་མང་པོ་ཞེ་དྲག་ཡོད་རེད་གསུངས། ད་བར་ཆད་མང་པོ་ཡོད་རེད། དཀའ་ངལ་མང་པོ་ཡོད་རེད། སྡུག་བསྔལ་མང་པོ་མྱོང་དགོས་ཀྱི་རེད། རླུང་གིས་བཏབ་པ་ཡི་ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། རླུང་གིས་ཕར་ཚུར་གཡུག་དེ་འགའི་ཆུ་ཡི་ཆུ་བུར། ཆུ་ཡི་ཆུ་བུར་མ་ནི་ཡ་དཔེར་ན་རྒྱ་མཚོའི་གཏིང་ནས་ཡང་མ་ནི་ཡ་དེ་ལྦུ་བ་ཅིག་ཡོང་ཡ། ཆུ་ཡི་ལྦུ་བ་ཅིག་ཡོང་ཡ་ཡོད་རེད་བ། རྒྱ་མཚོའི་གཏིང་ནས་མ་ནི་ཡ་ཅིག་ག་རེ་ཡིན་ན་ཉ་དེ་འདྲ་ཁ་ནས་ཡང་རླུང་ཅིག་བཏང་བ་ཡིན་ན་ག་རེ་ཡིན་ན་ལྦུ་བ་མ་ནི་ཡ་ཡོང་དུས་དཔེ་མ་སྲིད་བྲེལ་བ་ཆེ་ནས་ཡ་གི་ཆུ་སྟེང་བར་དུ་ཡར་རྒྱུག་ཡོང་གི་རེད། ཡ་གི་སླེབས་དུས་ཡལ་འགྲོ། མ་ནི་ཡ་བྲེལ་བ་ཞེ་པོ་ཅིག་ལས་ཀ་གལ་ཆེན་པོ་ཞེ་པོའི་གཏོང་མདོག་ཅིག་འགྲོ་གི་ཡ་གི་ཡལ་འགྲོ། འོ་དེ་འདྲ་བོ་རེད། ཐམས་ཅད་མི་རྟག་པའི་རང་བཞིན་རེད། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད། འོ་སྐད་ཅིག་འཇིག་པ་དེ་ང་ཚོས་ཧ་གོ་ཐུབ་ཀྱི་ཡོད་མ་རེད། འོ་ལོ་10་བསྡད་པ་ཡིན་ན་རྟག་པ་ཡིན་བསམ་གྱི་ཡོད་རེད། ལོ་100་བསྡད་སོང་རྟག་པ་ཡིན་བསམ་གྱི་ཡོད་རེད། འོ་དེ་འདྲས་ཅིག་ད་གང་ལྟར་མི་རྟག་པ་རེད་བ། མི་རྟག་པ་ཡིན་པ་ཧ་གོ་གི་ཡོད་མ་རེད། ད་དེ་འདྲ་འདི་ཚོ་ལབ་ཡས་དེ་ག་རེ་ཟེར། མི་རྟག་པ་སྒྲུབ་ཡས་ཀྱི་ཐབས་ཤེས་རེད། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། དབུགས་དབྱུང་དབུགས་རྔུབ། དབུགས་ཡར་རྔུབ་པ་དང་དབུགས་མར་དབྱུང་བ། འབྱུང་རྔུབ་ཟེར་ནས་དབུགས་འབྱུང་བ་དང་དབུགས་རྔུབ་པ། ཡར་འཐེན་པ་དང་མར་བཏང་བ། འོ་འདི་གཉིས་ཀྱི་བར་ལ་གཉིད་ཀྱིས་ལོག་པ་ལས། དབུགས་དབྱུང་དབུགས་རྔུབ་གཉིད་ཀྱིས་ལོག་པ་ལས། སད་ཁོམ་གང་ལགས་དེ་ནི་ངོ་མཚར་ཆེ་ཞེས་གསུངས་པ་ལྟར། ད་འདི་སྲིད་ད་དཔེ་མ་སྲིད། སད་ཁོམ་གང་ལགས་དེ་ནི་ངོ་མཚར་ཆེ། ཚིག་འདི་ལ་ད་གོ་རྒྱུ་ཅི་ཡོད་རེད། དོན་དག་ག་རེ་ཟེར་ཡོད་རེད། མི་གཅིག་གཉིད་ཁུག་བསྡད་ཡོད་ན། ད་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས་འདི་གི་དེ་ཕལ་ཆེར་ལས་ཀ་བྱེད་ཡ་མེད་པ་ཆགས་སོང་བ་རེད། དབང་པོ་ལྔ་དེ། ད་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡིད་ཀྱི་རྣམ་ཤེས་དེ་སེམས་དེ་ད་ཡོད་རེད་བ། གཞན་མིག་གི་ལས་ཀ་བྱེད་ཐུབ་མ་རེད། རྣ་བའི་ལས་ཀ་བྱེད་ཐུབ་མ་རེད། སྣའི་ལས་ཀ་བྱེད་ཐུབ་མ་རེད། ཡིན་ནའི་དབུགས་དེ་ཡར་མར་འཐེན་གྱི་ཡོད་རེད་ཟེར་བ་གཉིད་ཀྱི་ལ། འོ་དེ་འདྲས་ཅིག་སྐབས་ལ་མ་གིར་ཤི་བ་འདྲ་པོ་རེད་འདུག་བ། དབུགས་ཡར་འཐེན་དེ་མར་བཏང་ལོང་མེད་པ་ཅིག་ཤི་ནས་ཧ་གོ་མ་རེད་བ། ཡང་དབུགས་མར་བཏང་ཡར་འཐེན་ལོང་མེད་པ་ཅིག་ཤི་ནས་ཧ་གོ་མ་རེད་བ། རེད་དེ་ཁྱོད་རང་གཉིད་སད་ཀྱི་དུས་ཚོད་ཅིག་སླེབས་སོང་ཨ་ཟེར། ཞོགས་པ་ཡར་གཉིད་སད་དུས་གང་། འོ་ད་ག་རང་གཉིད་སད་པ་ད་ག་རང་བསམ་གྱིས་མི་ཁྱབ་པ་རེད། དཔེ་ངོ་མཚར་ཆེན་པོ་རེད་ཟེར། ཧང་སང་ཡས་ད། དུས་ཚོད་དེ་ནི་ཐར་བ་རེད་ཟེར་བ་ད་ད་ལྟ་དེར་བརྟེན། ཁྱེད་ངོ་མ་བྱས་ན་དེའི་བར་ལ་ཤི་ནས་ཧ་གོ་མ་རེད་བ། འོ་སད་ཁོམ་གང་ལགས་དེ་ནི་ངོ་མཚར་ཆེ་ཞེས་གསུངས་པ་དང་། མི་དག་གཉིད་ཀྱི་བདེ་བ་ལ་ཆགས་ཤིང་། དབུགས་ཕྱི་ནང་དུ་དལ་བུས་འབྱུང་འཇུག་བྱེད་པའི་བར་ལའང་མི་འཆི་བའི་ངེས་པ་མེད་ཟེར། མི་གཅིག་གཉིད་ལ་ཁུག་ཡོང་དུས་སྒང་ལ་སྐྱིད་པོ་བྱས་བདེ་བ་ལ་ཆགས་ཤིང་དབུགས་ཀྱི་ཕྱི་ནང་དུ་དཔེ་སྐྱིད་པོ་བྱས་གཉིད་ཡག་པོ་ཞེ་པོ་ཅིག་ཁུག་བསྡད་རེད་པ། ཧོར་སྒྲ་སྒྲ་ནི་པ་གཉིད་ཡག་པོ་ཞེ་པོ་ཅིག་ཁུག་པའི་སྐབས་མཚམས་དེ་བ་ལ་དབུགས་ཡར་འཐེན་གྱི་ཡོད་རེད། དབུགས་མར་བཏང་གི་ཡོད་རེད། འོ་དེ་འདྲའི་ཅིག་ག་ལ་མི་འཆི་བའི་ངེས་པ་ཡོད་མ་རེད། ངོ་མ་བྱས་ན་ཤི་གཅིག་བྱས་ན་འདིའི་ཁ་ཐུག་དང་ཤི་མདོག་ཁ་པོ་རེད། སང་ཉིན་ཞོགས་པ་ཡར་ལངས་ཐུབ་མ་རེད། ངེས་པ་མེད་པ་ཡིན་པས་དེར་མ་ཤི་བར་བདེ་བར་སད་ཁོམ། འོ་དེ་མ་ཤི་བ་བྱས་ཡར་གཉིད་སྐྱིད་པོ་བྱས་ཡར་གཉིད་སད་དེ་ཡར་ལངས། གདོང་པ་འཁྲུ་ཡས་ཀྱི་གོ་སྐབས། ཇ་འཐུང་ཡས་ཀྱི་གོ་སྐབས་དེ་རག་པ་རེད། འོ་ད་ག་རང་བསམ་གྱིས་མི་ཁྱབ་པ་ངོ་མཚར་ཆེན་པོ་རེད་བ་གསུངས། ངོ་མཚར་ཆེན་པོ་རེད་བ་གསུངས། འོ་དེ་ཡིན་ཙང་སེ་གོལ་ངོ་མཚར་ཆེ་བའི་རང་བཞིན་དུ་འཛིན་པར་འོས་པ་ཙམ་ཡིན། འོ་དེ་ངོ་མཚར་ཆེ་བའི་རང་བཞིན་རེད། དེ་དུས་ཤི་མི་འདུག་བ། འོ་དེ་ལ་ཡི་ད་ངོ་མཚར་ཆེན་རེད་ཟེར། ཡ་མཚན་པོ་རེད། བསམ་གྱིས་མི་ཁྱབ་པ་རེད་ཟེར་ལབ་ཆོག་གི་རེད་ཟེར། ད་ངས་དེའི་ཚིག་ཅིག་ཡང་དེ་དྲན་སོང་། མི་གཉིད་པ་གཉིད་རོ་འདྲ་ཅིག་ཁུག་པའི་སྐབས་མཚམས་ལ་མི་ཤི་ཡོད་རེད་པས། ཤི་ཡོད་མ་རེད་ཟེར། ག་རེ་ག་འདུག་ལབ་ན། གཉིད་ཁུག་བཞིན་པའི་གནས་སྐབས་ལ་མི་སུ་གཅིག་ཤི་མ་ཐག་ད་དེ་ལབ་དུས་སྒང་ལ་ད་འོ་དཔེ་ཆའི་ནང་ལ་འདུག་བ། དང་པ་ཉལ་ས་ལ་འདུག་ཉལ་ནས་གཉིད་ཉལ་གི་ཉལ་གི་ལ་ཤི་བཞག་ཟེར་མཁན་སྐད་ཆ་མང་པོ་བཤད་ཡོད་རེད། གཉིད་ཉལ་གི་ཉལ་གི་ལ་ཤི་བ་སུ་གཅིག་ཡོད་མ་རེད། འོ་ན་ག་རེ། ཤི་བའི་སྐབས་མཚམས་དེ་ལ་གཉིད་ཏིག་ཚད་འདི་ཤི་བ་རེད། གཉིད་ཁུག་བཞིན་པའི་གནས་སྐབས་ལ་ཤི་ཡ་ཡོད་མ་རེད། གཅིག་བྱས། ད་སྒོམ་རྒྱག་དགོས་རེད་བ། སྒོམ་རྩེ་གཅིག་ཏུ་སེམས་རྩེ་གཅིག་ཏུ་གནས་པའི་སྐབས་མཚམས་ལ་ཤི་ཡ་ཡོད་མ་རེད། དེའི་ནང་ནས་བཏང་སྙོམས་ཟེར། ང་ཚོ་འགོག་པའི་སྙོམས་འཇུག་ཟེར། འོ་དེ་འདྲའི་སྙོམས་འཇུག་ཏིང་ངེ་འཛིན་ལ་མཉམ་པར་ཞུགས་དུས་སྒང་ལ་དེ་ནི་ཤི་བ་ཡོད་མ་རེད། དེ་ནི་ཡང་ཡིན་གཅིག་མིན་གཅིག་ཡར་ལངས་དགོས་རེད། གཅིག་བྱས། ད་མི་དྲན་པ་འཐོར་གི་འདུག་བ། པ་དྲན་མེད་དུ་བརྒྱལ་ནས། ད་གང་གས་སེན་སི་ལེས་གང་གས་མི་འདུག་བསམ་འདུག་ལྟ་དུས་སྒང་ལ་གས་གས་མེད། དྲན་རྒྱུ་གོན་རྒྱུ་ག་ཡི་མེད། དེ་གས་དེའི་སྐབས་ལ་དེ་འདྲའི་སྐབས་ལ་མི་ཤི་གི་རེད་པས། ཤི་གི་མ་རེད། ཤི་གི་རེད་བསམ་གི་འདུག་བས། འོ་དེ་འདྲའི་ཤི་བ་མང་པོ་འདུག་དྲན་པ་འཐོར་ནས་ཤི་མཁན་མང་པོ་འདུག་བསམ་གི་ཡོད་རེད། དེ་ཡིན་ནའི་དྲན་པ་འཐོར་ནས་ཤི་བ་མ་རེད། དྲན་པ་འཐོར་བ་རེད། ཤི་བའི་སྐབས་མཚམས་དེ་ལ་ཏིག་ཙམ་ཡར་ལངས་ནས་ཤི་བ་རེད། དོན་དག་དེ་རེད་ད། དྲན་པ་འཐོར་བཞིན་པའི་གནས་སྐབས་ལ་ཤི་ཡ་ཡོད་མ་རེད། དེ་ནས་ཤི་གི་ཡིན་ན་ཏིག་ཙམ་ཡང་ཡིན་གཅིག་མིན་གཅིག་དྲན་པ་གསོས་ནས་ཤི་བ་རེད། དྲན་པ་གསོས་ཡ་དེ་སྐར་ཆ་གཅིག་ཡིན་ནའི་རེད། གཉིས་ཡིན་ནའི་འོ་དེ་རེད་ད་གང་ལྟར། དེ་རེད་མ། འོ་དེ་དེ་དུས་གང་ན་དྲན་པ་འཐོར་ནས་ཤི་སོང་ཟེར་ལབ་པ་རེད་མ་གཏོགས་དྲན་པ་འཐོར་ནས་ཤི་ཡ་ཡོད་མ་རེད། དྲན་མེད་དུ་བརྒྱལ་བའི་གནས་སྐབས་ལ་ཤི་ཡ་ཡོད་མ་རེད། གཉིད་ཁུག་པའི་གནས་སྐབས་ལ་ཤི་ཡ་ཡོད་མ་རེད། འོ་ཁོ་རང་12་རེད་དེ། ངོ་མཚར་དུ་འཛིན་པ་འོས་པ་ཙམ་ཡིན། དེས་ན་ད་ལྟ་རང་རེ་རྣམས་ནམ་ཞིག་འཆི་དགོས་སྙམ་པ་ཙམ་ཡོད་ཀྱང་ཟེར། ད་ལྟ་ང་ཚོའི་སེམས་ནང་ལ་དུས་ནམ་ཞིག་སླེབས་སོང་ན་ང་ད་ཤི་དགོས་ཀྱི་རེད་བསམ་པ་ཙམ་ཅིག་ཡོད་རེད་མ་གཏོགས། ད་ང་སང་ཉིན་ཤི་གནངས་ཉིན་ཤི་བསམ་པ་དེ་འདྲའི་བསམ་བློ་བཏང་མཁན་སུ་གཅིག་ཡོད་མ་རེད། ད་དེ་རིང་དགོང་དག་ཉལ་སར་འདུག་འགྲོ་དུས་ང་སང་ཉིན་ཤི་གི་རེད། དེ་ཡིན་ཙང་དེ་རིང་ང་པེ་ས་གུ་རུ་འདོན་གི་ཡིན་བསམ། དེ་འདྲའི་བསམ་མཁན་ཕལ་ཆེར་ཡོད་ཀྱི་མ་རེད། ཡིན་གཅིག་མིན་གཅིག་འཆི་བ་དྲན་དགོས་རེད་ཟེར་ཏེ། ཤི་ཡས་དེ་དྲན་དགོས་རེད། མི་རྟག་པ་སྒོམ་དགོས་རེད། མི་རྟག་པ་སྒོམ་ཡོང་དུས་གང་ཆོས་བྱེད་ཡ་ཡང་དག་པ་བྱེད་ཐུབ་དགོས་རེད་དེ། འོ་ནམ་འཆི་ངེས་མེད་ཀྱི་འདུ་ཤེས་རྒྱུད་ལ་མ་སྐྱེས་པས་ཟེར། འོ་འདིར་ད། ནམ་འཆི་ངེས་མེད་ཀྱི་འདུ་ཤེས་རྒྱུད་ལ་མ་སྐྱེས། ང་ག་དུས་ཤི་འགྲོ་ཡོད་མེད་ང་ངེས་པ་ག་གེ་མེད་བསམ་པའི་གི་འདུ་ཤེས་སེམས་ཀྱི་ནང་ལོགས་ལ་འདི་མཚན་མར་འཛིན་པའི་འདུ་ཤེས་འདི་རང་གི་སེམས་ནང་ལ་ཡོད་དགོས་ཀྱི་རེད་གསུངས། དེ་ལྟར་བྱས་ནས་རྟག་འཛིན་གྱི་ཕྱི་ཚུལ་གྱི་རེ་དོགས་ཁོ་ན་ལ་གཡེངས་འདི་རེད། འོ་ད་ང་ནམ་འཆི་ངེས་མེད་ཀྱི་འདུ་ཤེས་རྒྱུད་ལ་སྐྱེས་ཡོད་མ་རེད། འདི་མ་སྐྱེ་བའི་རྒྱུ་མཚན་ལ་ལྟོས་ནས་རྟག་འཛིན་གྱི་བློ་དེ་ཤུགས་ཆེན་པོ་སྐྱེ་གི་རེད། རྟག་འཛིན་ཟེར་ན་ང་ཤི་ཡས་མེད་བསམ། ང་ད་རྟག་པ་ཡིན་བསམ་བསམ་རེད། ང་རང་ཡོད་བསམ་བསམ་རེད། འོ་དེ་འདྲའི་རང་ཤར་གྱི་ཡོད་རེད། ད་ཁ་སང་དེ་ང་ཚོ་གུ་རུ་རིན་པོ་ཆེ་གི་སྐུ་དེ་ཁ་སང་དེ་མཇལ་སོང་ང་། དེ་རིང་གི་མཇལ་སོང་ང་། ཁ་སང་སྐུ་ད་ག་རང་རེད་བསམ་པ་ཅིག་མ་གཏོགས་ཁ་སང་གི་སྐུ་དེ་མ་རེད། དེ་རིང་དེ་གསར་པ་རེད་བསམ་མཁན་སུ་གཅིག་ཡོད་ཀྱི་མ་རེད་ད། ངོ་མ་བྱས་ན་དེ་རིང་དེ་གསར་པ་རེད། ཁ་སང་དེ་རྙིང་པར་ཆགས་ཚར། ཁ་སང་དེ་བསྡད་ཡོད་མ་རེད། ཁ་སང་དེ་ཡོང་གི་མི་དེ་མ་རེད། ཁ་སང་དེ་ཡོང་གི་ཁྱེད་རྣམ་པ་ཚོ་དེ་མི་དེ་གི་དེ་མ་རེད། དེ་ལབ་དུས་མི་ཚང་མ་གད་མོ་བགད་གི་རེད་བ། རེད་དེ་དུས་ཚོད་རྙིང་ཚར། ཁ་སང་དེ་བསྡད་ཚར་རེད། ཡོད་མ་རེད། འོ་སྐད་ཅིག་རེ་རེ་ནས་ཡང་ཕྱི་མ་དེ་ལ་བསྡད་ཡོད་མ་རེད་སྔ་མ་དེ། འོ་དེ་འདྲས་འགག་འགྲོ་གི་རེད། འོ་དེ་འདྲས་ནམ་འཆི་ངེས་མེད་ཀྱི་བློ་མི་རྟག་པའི་བློ་དེ་ཡང་ནས་ཡང་དུ་སྐྱེ་དགོས་ཀྱི་རེད་གསུངས། དེ་སྐྱེས་སོང་ན་རྟག་འཛིན་གྱི་བློ་དེ་ཉུང་དུ་འགྲོ་གི་རེད་དེ། རྟག་འཛིན་གྱི་བློ་ཉུང་འགྲོ་དུས་ག་ན་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་སྐྱེ་ཉུང་དུ་འགྲོ་གི་རེད་ད། འོ་དེ་རེད། ཕྱི་ཚུལ་གྱི་རེ་དོགས་ཁོ་ན་ལ་གཡེངས། ཕྱི་ཚུལ་ཟེར་དུས་གང་ད་མ་འོངས་པ་ལ་ང་འདི་བྱེད་ཀྱི་དེ་འདྲ་བྱེད་ཀྱི་འདུག་ཡས་བྱེད་ཀྱི་འདུག་མས་བྱེད་ཀྱི་འདུག་འཆར་གཞི་དེ་འདྲ་བཀྲམ་མ་འདྲ། དེ་ནི་དེ་འདྲ་བྱས་སོང་ན་ཨོ་ང་ལ་གྱོང་དེ་འདྲ་ཞིག་རག་མ་ཡོང་སོང་དོགས་པ་ཡོང་གི་རེད་སྐབས་འགའ་ལ། ཨོ་དེ་འདྲ་བྱས་སོང་ང་ཞེ་པོ་གང་རག་གི་རེད་ཟེར་ན་རེ་བ་ཡང་རྒྱབ་ཀྱི་ཡོད་རེད་རེ་དོགས། ཨོ་དེ་ཡིན་ཙང་མ་འོངས་པ་གི་དེ་ལ་ག་རེ་ཟེར་དགོས་རེད། Building castle in the air ཟེར་ཁོང་ཚོས་བར་སྣང་ཐོག་ལ་ཕོ་བྲང་བཟོས་པ་ཟེར་གི་རེད། བར་སྣང་ཐོག་ལ་ཕོ་བྲང་བཟོ་ཡ་ག་རེ་ཡོད་མ་རེད། དེ་འདྲའི་ཕོ་བྲང་བཟོས་ཟིན་བར་སྣང་ཐོག་ལ་ག་འདྲས་བཟོས་རེད། བཟོ་ཐུབ་མ་རེད། དེ་ནང་བཞིན་དེ་ངས་ཡོད་ཡོད་ཅིག་གི་མེད་མེད་ཅིག་གི་བསམ་བློ་འདྲ་མ་འདྲ་བཏང་ནས། དངོས་གནས་ཁོ་རང་ལག་ལེན་བསྟར་ཡས་ཀྱི་ཆོས་འདི་བྱེད་ཐུབ་ཡོད་མ་རེད། ད་ལྟ་སྐད་ཅིག་ཉིད་ལ་ད་ག་རང་ལ་ལག་ལེན་བསྟར་དགོས་རེད། དེ་མ་བྱས་པར་མ་འོངས་པ་ལ་ང་འདི་བྱེད་ཀྱི་འདི་བྱེད་ཀྱི་འདི་བྱེད་ཀྱི་ཨོ་དེ་འདྲ་བྱེད་དུས་གང་བྱེད་བྱེད་ནི་ང་ལ་བར་ཆད་འདྲ་ཡོང་མདོག་ག་རེ་ཟེར་དོགས་པ་ཡོད་ཀྱི། ཨོ་དེ་འདྲ་བྱས་སོང་ན་དཔེ་མི་ཞེ་པོ་དགའ་ཅིག་ཐོབ་གི་རེད་བསམ་ནས་རེ་བ་ཡང་བརྒྱབ། དེ་ཙང་རེ་དོགས་ཀྱིས་གཡེང་འགྲོ་གི་རེད། ཕྱི་ཚུལ་གྱི་རེ་དོགས་ཁོ་ན་ལ་གཡེང་། ཚེ་འདིའི་བདེ་སྐྱིད་སྙན་གསུམ། ཚེ་འདི་ལ་བདེ་བ་དང་སྐྱིད་པ་སྙན་གྲགས་ད་དེ། ལྟོ་གོས་གཏམ་གསུམ་ཟེར་ལབ་པ་དང་གཅིག་པ་རེད་དེ། བདེ་སྐྱིད་སྙན་གསུམ། བདེ་བོ་ཡང་དགོས་པ། སྐྱིད་པོ་ཡང་དགོས་པ། མིང་མཚན་སྙན་གྲགས་ཆེན་པོ་དེ་འདྲ་ཡང་དགོས་པ། འོ་བདེ་སྐྱིད་སྙན་གསུམ་སྒྲུབ་པའི་བྱ་རྩོལ་ལ་ཞེན་པའི་སྐབས་དེར་འོ་ད་དེ་འདྲའི་སྐྱིད་པོ་ཡོང་བའི་ཐབས་ཤེས། སྐྱིད་པོ་ཡོང་ག་རེ་ཟེར་བདེ་བ་ཡོང་བའི་གི་ཐབས་ཤེས། སྐད་གྲགས་ཆེན་པོ་བཟོ་ཡས་ཀྱི་ཐབས་ཤེས། འོ་དེ་འདྲའི་ཅིག་ལ་སོ་སོ་གི་དེ་ལས་ཀ་དེ་གི་ཚང་མ་མགོ་འཁོར་ནས་དེ་ནི་དེ་འདྲའི་གི་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད་གསུངས་ཏེ། གློ་བུར་དུ་འཆི་བདག་གི་བདུད་པོ་ཁོས་ཞགས་ནས་བཟུང་ཞགས་ནས་བཟུང་སྟེ། ད་ནི་ཐོལ་རྒྱག་སྤུ་རྒྱག་ཅིག་ལ་ཨ་ཞང་གཤིན་རྗེ་ཆོས་རྒྱལ་གྱི་ཕོ་ཉ་དེ་སླེབས་ཡོང་གི་རེད། ཨ་ཞང་གཤིན་རྗེ་ཆོས་རྒྱལ་ཟེར་ན་སུ་རེད། འཆི་བདག་འཆི་བདག་འཆི་བའི་བདག་པོ་དེ་རེད་ད། ཡང་འཆི་བདག་གི་བདུད་ཟེར་དེ་དེ་མ་རེད་ད། ཡང་འཆི་བདག་གི་བདུད་དེ་སོ་སོ་ལ་ཡོད་རེད། འོ་དེ་ཚང་མ་ལ་ཕར་དེ་དབྱེ་འབྱེད་ཤེས་མཁན་ང་ཚོ་ཡིན་ན་ཁྲིམས་དཔོན་ལྟ་བུ་དེ། ཨ་ཞང་གཤིན་རྗེ་ཆོས་རྒྱལ་དེ་ཁྲིམས་དཔོན་ལྟ་བུ་དེ་རེད་དེ། གློ་བུར་དུ་འཆི་བདག་གི་བདུད་པོ་ཁོས་ཟེར། འོ་ད་སོ་སོ་གི་འཆི་བདག་གི་བདུད་ཅིག་ཡོད་རེད། ཤི་ཡས་ཀྱི་དུས་ལ་བབ་ཚར་དུས་གང་ལ་དེ་དུས་གང་ལ་ཞགས་པ་ནག་པོ་དེ་ཕར་ནས་ཚུར་ཅིག་གཡུག་བཞག་ནས་སོ་སོའི་སྐེ་དེ་ལ་དེ་འདྲའི་ཟིན་འགྲོ་གི་རེད་གསུངས། ད་ཚར་ད། ཁོའི་ཞགས་པ་ནག་པོ་དེ་སོ་སོ་ལ་སྐེ་ལ་ཕོག་ཚར་དུས་གང་ཤི་ཡས་ཐག་ཆོད་ཚར་ཏེ། ཞགས་པ་ནག་པོ་ཞགས་ནག་བཟུང་ཟེར་དོ། ཞགས་པ་ནག་པོས་བཟུང་བ་རེད་དེ། ཨམ་གཙིགས་བསྡམས། དེ་ཕར་ནས་ཚུར་འཆི་བདག་གི་བདུད་དེ་ད། འཆི་བདག་གི་བདུད་ཟེར་དེ་ངོ་མ་བྱས་ན་མིའི་བཟོ་ལྟ་བསམ་ཞེད་སྣང་ཚ་པོ་ཨམ་གཙིགས་བསྡམས་པའི་དེ་ནི་ཡོད་མ་རེད་དེ། འོ་འདི་ཁོ་འདི་འདྲ་བསྡམས་པའི་གི་སྙན་ངག་གི་གཏམ་བརྗོད་པ་རེད། འཆི་བདག་གི་བདུད་ཟེར་གྱི་ཡོད་རེད། བདུད་ལབ་དུས་གང་ན་ད་ཁོ་ཞེད་སྣང་ཚ་པོ་སོ་པ་སོ་མཆེ་བ་དེ་ཚོ་རྣོ་པོ་ཡོད་དེ་འགའི་སེན་མོ་རིང་པོ་ཡོད་དེ་འགའི་དེ་འདྲའི་ཨམ་གཙིགས་བསྡམས་ནས་ཁོ་འཇིགས་སྣང་བསྐུར་གྱི་འདུག་ཟེར་ང་ཚོ་ལ། ཨམ་གཙིགས་བསྡམས་སོ་ཤོ་ངོམ་ནས་དྲུང་དུ་སླེབས་ཙ་ན། སོ་ཤོ་ངོམ་ཟེར་དུས་གང་ལ་སོ་དེ་ཚོ་ཕར་ཚུར་ཉི་མ་ཀྲིག་ཀྲིག་རེ་བྱས་ནས་ཕར་ནས་ས་དྲོ་ས་དྲོ་བྱས་ནས་ཚུར་ངོམ་ནས་ཅིག་བསྟན་གྱི་ཡོད་རེད། སྡིགས་ར་བསྐུར་གྱི་ཡོད་རེད་ཕར་ནས་ཚུར། དེ་འདྲའི་སྡིགས་ར་བསྐུར་བའི་སྐབས་མཚམས་ལ་དེ་ནི་ཁོང་ཚོ་ཐབས་ཤེས་ག་གེ་ཡོད་མ་རེད། ད་དེ་དུས་གང་ལ་ད་དར་ཚིག་རྒྱབ་ནས་ད་འགྲོ་རྒྱུ་རེད་གསུངས་ཏེ། སོ་ཤོ་ངོམ་ནས་དྲུང་དུ་སླེབས་ཙ་ན་དཔའ་བའི་དཔུང་། ད་ཁྱེད་རང་དཔའ་བོ་ནམ་རྒྱུན་དཔའ་བོ་ཞེ་པོ་རེད་ད། དམག་རྒྱབ་དུས་གང་ལ་མི་སྟོང་ཕྲག་མང་པོ་བསད་གཏོང་གི་ཞེ་པོ་དགའ། དཔའ་སྟོབས་ཆེན་པོ་སྙིང་སྟོབས་ཆེན་པོ་དེ་ནི་བློ་ཁོག་ཆེན་པོ་དེ་ནི་ཤུགས་ཆེན་པོ་དེ་འདྲ་ཡོད་པ་ཡིན་ནའི་དེའི་སྐབས་དེ་ཨ་ཞང་ག་རེ་ཟེར་འདི་འཆི་བདག་གི་བདུད་དེ་ཨམ་གཙིགས་བསྡམས་ཞགས་པ་ནག་པོ་དེ་དེ་འདྲའི་གཡུག་ཡོང་དུས་གང་ཁོའི་དཔུང་སྔས་མ་གི་ཤུགས་ཆེན་པོ་དེ་གི་ལས་ཀ་གང་ཡང་བྱེད་ཀྱི་ཡོད་མ་རེད། སྟོབས་ཆེན་པོ་དེ་དབང་ཐང་ཆེན་པོ་དེ་གི་གང་ཡང་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། བཙན་པོའི་གཤེད་ཟེར་ཏེ་རྒྱལ་པོ་གི་དེ་ནི་བཙན་པོ་གཤེད་ཟེར་རྒྱལ་པོ་དང་དེ་ནི་བློ་ཁོག་ཆེན་པོ་ཤུགས་ཆེན་པོ་དེ་འདྲ་ཡོད་རེད་བ། ཁོང་ཚོའི་གི་དེ་འདྲའི་བློ་ཁོག་ད་བློ་ཁོག་ཟེར་གི་རེད་བ། ད་ཁོང་ཚོའི་གི་ཤུགས་དེ་འདི་ཡང་ཕན་ཐོགས་མ་རེད་གསུངས། ད་འཆི་བདག་གི་བདུད་སླེབས་ཚར་དུས་གང་ཕྱུག་པོའི་རྒྱུ། ད་ནམ་རྒྱུན་སོ་སོ་དཔེ་མ་སྲིད་པའི་རྒྱུ་ཕྱུག་པོ་ཡིན་པ་ཡིན་ན། དེ་ཕྱུག་པོ་ལ་རྒྱུ་མང་པོ་ཡོད། རྒྱུ་གི་ཚུར་ཉོ་ཡ་ཡོད་རེད་བ། ཨོ་དེ་འདྲའི་གི་ཉོ་ཡ་ཡོད་མ་རེད། ད་ཁྱེད་རང་ཚེ་འདི། དེའི་ནང་ལ་ཕྱུག་པོ་ཟེར་མཁན་དེ་དག་ཆ་ནོར་ཡིན་ས་རེད། ཕ་ཡི་ན་ཆ་ཞུ་ཕྱུག་ག་ཕྱུག་རེད། ཕ་ཡི་ན་ཆ་ཞུ་ཕྱུག་ག་ཟེར་ཕྱུག་ས་ཡོད་ན་ཕ་སེ་བཞག་ཕ་ས་ཡོད་མཁན་དེ་བ་ཕྱུགས་ལ་ཟེར་གི་རེད་ད། བ་ཕྱུགས་ཟེར་རེད་དེ་ས་མེད་མཁན་དེ་རེད་དེ། ཕ་ཡི་ད་ཆ་ཞུ་ཕྱུག་ག་ཕྱུག་ད་དེ་ལ་ས་རྒྱབ་བཞག་འདི་ནོར་རེད། ཕྱུག་པོའི་རྒྱུ། མི་དེ་ཚོ་ལ་ཕྱུག་པོ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ན་འོ་དེ་ཁོས་ཉོས་ནས་དེ་ང་ཤི་ཡས་མེད་པ་བཟོ་གི་བསམ་དེ་འདྲའི་ཉོ་ཡས་རག་གི་མ་རེད། ཕྱུག་པོའི་རྒྱུ་ཡས་ཕན་ཐོགས་མ་རེད། འདི་སྐབས་དེ། མཁས་པའི་གཏམ། མི་མཁས་པ་དེ་ཚོ་སྐད་ཆ་སྙན་པོ་དེ་འདྲའི་མང་པོ་བཤད་ཡོད་རེད། དེའི་སྐབས་དེ་སྐད་ཆ་སྙན་པོ་བཤད་ནས་ཁོས་ཀྱི་ཤི་ཡས་ཀྱི་དུས་ཚོད་ལ་བབས་ཚར་དུས་ག་ལ་དེ་ཡང་ཁོས་མགོ་སྐོར་བཏང་ཐུབ་མ་རེད་གསུངས་རེད་ད། འོ་མཛེས་མོའི་གཟུགས། ད་གཟུགས་པོ་མཛེས་པོ་དཔེ་མ་སྲིད་ནམ་རྒྱུན་མཛེས་མོ་ཅན་མི་ཚང་མ་སེམས་ཤོང་མཁན་དེ་འདྲ་ཞེ་པོ་ཡོད་པ་ཡིན་ནའི་དེ་ག་ལ་འཆི་བདག་བདུད་ལས་དུས་ག་ལ་མཛེས་མོ་དེ་ག་ཚོད་ངོམ་པ་ཡིན་ནའི་ག་གེ་ཕན་ཐོགས་མ་རེད་གསུངས། མགྱོགས་པའི་བང་། ད་མི་ཁ་ཤས་ཡང་དེ་འདྲའི་རྒྱུག་ཤར་གློད་ཡ་དེ་འདྲའི་ཨེ་ཐི་ལེ་ཊི་ཟེར་གི་འདུག་བ། དེ་འདྲའི་བ་རྒྱུག་ཡས་ཀྱི་ཆེད་དུ་མགྱོགས་པོ་དཔེ་མ་སྲིད་མགྱོགས་པོ་འགྲོ་ཡ་ཡིན་པས་ན་དེའི་སྐབས་དེ་དེ་འདྲའི་རྒྱུག་ནས་བྲོས་འགྲོ་ས་ཅི་ཡང་ཡོད་མ་རེད། འཆི་བདག་གི་བདུད་ཟིན་ཚར་རེད་གསུངས་ད། མགྱོགས་པའི་བང་གང་གིས་ཀྱང་མི་ཕན་སོ། ད་དེ་འདྲའི་ག་ཚོད་སྟོབས་ཆེན་པོ་ཁྱེད་རང་ཐབས་ཤེས་རྣམ་པ་སྣ་ཚོགས་ཅན་དེ་ནི་ཐར་ཡས་ཐབས་ཤེས་བཏང་བ་ཡིན་ནའི་ད་གང་ཡང་ཕན་ཐོགས་མ་རེད་གསུངས། གང་ཡང་མི་ཕན། ལྕགས་ཀྱི་སྒམ་ཆུང་སྲུབས་མེད་པ་ཅིག་ཏུ་བཅུག་ནས་ད་ཟེར་ཡ། ད་རྩ་དཔལ་སྤྲུལ་རིན་པོ་ཆེ་གསུང་དེ་ཚོ་ལ་ག་འདྲའི་ཐུགས་ལ་དྲན་པ་ཡིན་ན་བསམ་བསམ་དེ་འདྲ་འདུག་སྟེ། དེ་འདྲའི་གསུང་ད། ལྕགས་ཀྱི་སྒམ་སྒོ་སྒེའུ་ཁུང་མེད་དེ་འགན་ཟེར་ཡ་ད། ལྕགས་མཐུག་པོ་ཕ་གི་ནས་ཕ་གི་ཚོ་ཡོད། ལྕགས་མཐུག་པོ། ལྕགས་ཀྲབ་ཀྲབ་དེ་འདྲས་མ་རེད་ད། ལྕགས་མཐུག་པོ་འདི་ནི་དེ་ག་ཚོ་མཐུག་པོ་ཡོད་དེ་འགན་གྲུ་བཞི་སྒམ་ཆུང་གཅིག་ནང་ལོགས་ལ། སོ་སོ་འཛུལ། བཅུག་ནས་སོ་སོའི་གཟུགས་པོ་དེ་དེའི་ནང་ལ་བཅུག་ནས། དཔའ་བའི་སྐྱེས་བུ་རྣོ་བའི་མཚོན་ཐོགས་པ་འབུམ་ཕྲག་དུ་མས་མདའ་རྩེ་དང་མདུང་རྩེ་ཕྱི་ལ་བསྟན་ནས་བསྐོར་ཏེ་བསྡད་ཀྱང་བསྲུང་རྒྱུ་དང་གབ་རྒྱུ་སྤུ་ཙམ་སྤུ་རྩེ་ཙམ་ཡང་མེད་པར་འཆི་བདག་གི་གཤིན་རྗེ་ཁོས་ཞགས་ནག་དེ་སྐེ་ལ་བཞག་ཟེར་དེ་རེད་ད། ག་འདྲས་ད་དེ་འདྲས་ཁོང་གིས་བྲིས་གནང་དུས་གང་ལ་ག་འདྲས་ཐུགས་ལ་དགོངས་ཡིན་ན་བསམ་ས་རེད། ལྕགས་མཐུག་པོ་ཞེ་པོ་དེ་འདྲའི་སྒམ་ཆུང་དེ་འདྲའི་ནང་ལོགས་ལ་སོ་སོ་ཡིབ་བསྡད་ས། དེ་འདྲའི་ནང་ལ་ལྕགས་མཐུག་པོ་རེད། སྒོ་སྒེའུ་ཁུང་ཁྱོན་ནས་མེད་དེ་འདིའི་ནང་ལ་ཡིབ་བསྡད། ད་ཡིབ་ནས་ད་འདི་ནས་ཕར་མི་ཕྱི་ལོགས་མ་ནས་སུ་ཕར་འཆི་བདག་གི་བདུད་སླེབས་པ་ཡིན་ན་འཆི་བདག་གི་བདུད་ཀྱིས་ཟིན་ཐུབ་ཀྱི་མ་རེད་བསམ་གྱི་ཡོད་རེད་བ། འོ་དེ་དེ་འདྲས་བྱས་པ་ཡིན་ནའི་ད་དུང་འཆི་བདག་གི་བདུད་ཀྱིས་ཕར་ནས་ཚུར་ཞགས་པ་ནག་པོ་དེ་གཡུག་ཡོང་དུས་གང་ལ་དེ་ཡང་སྐྱབས་ཐུབ་མ་རེད་གསུངས་པ་རེད། ད་ལྕགས་ཀྱི་སྒམ་ཆུང་སྒོ་སྒེའུ་ཁུང་མེད་པ་དེའི་ནང་ལ་བླུགས་བཞག་པ་དེ། དེས་ཚད་ཀྱི་མ་རེད་ད། ཕྱི་ལོགས་ལ་ག་རེ་ཡོད་རེད་ཟེར་དུས་གང་ལ་ཕྱི་ལོགས་ལ་ལྕགས་ཀྱི་སྒམ་ཆུང་གི་དེ་བ་ལ་མདུང་རྩེ་དང་དེ་ནི་དེ་གྲི་དང་དེ་འདྲས་ཟེར་གྱི་མི་འདུག་སྟེ། ཀྱི། འོ་ཡ་བཅུག་ནས་ས་དཔའ་བའི་སྐྱེས་བུ་རྣོ་བའི་མཚོན་ཐོགས། དཔའ་བའི་སྐྱེས་བུ་ཟེར་དུས་གང་ལ་ཁོ་ལ་སྲུང་སྐྱོབ་བྱེད་མཁན་གྱི་ཁོ་རང་གི་ནམ་རྒྱུན་གྱི་དེ་ནི་ག་རེ་ཟེར་བོ་ཌི་གཱར་དེ་ཚོ་དང་། སྐུ་སྲུང་བ་དེ་ཚོ། སྐུ་སྲུང་བ་དེ་འདྲའི་མང་པོ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ། དེ་ནི་ལྕགས་ཀྱི་སྒམ་ཆུང་དེ་སྲུང་སྐྱོབ་བྱེད་འདུག་པ་དེ། ལག་པ་ལ་གྲི་དང་མདུང་དང་དེ་འདྲའི་ཁྱོན་ནས་ཕར་ཕྱི་ལོགས་ལ་དེ་འདྲའི་བྱས་ནས་སུ་ཡོང་གི་ནས་ངས་ད་ལྟ་རང་བསད་ཀྱི་བསམ་པ་དེ་འདྲའི་སྒུག་གིན་སྒུག་ནས་ཕ་གི་ལྕགས་སྒམ་ཆུང་དེ་ལ་འཛུལ་བ་ཡིན་ན་ཡང་། འཆི་བདག་གཤིན་རྗེ་གི་ཞགས་པ་དེ་དེ་འདྲའི་གཡུག་ཡོང་དུས་ག་ན་སྐྱབས་ཐུབ་ཀྱི་མ་རེད་གསུངས་རེད། ག་འདྲའི་ཟིན་དགོས་ན་ལམ་སང་ཁོ་རང་དེ་འདྲའི་ཕར་སྐྱོབ་མཁན་དེ་སྲུང་སྐྱོབ་བྱེད་མཁན་ཞེ་པོ་ཡོད་པ་ཡིན་ནའི། རྣོ་བའི་མཚོན་ཐོགས་པ་འབུམ་ཕྲག་དུ་མས་མདའ་རྩེ་དང་མདུང་རྩེ་ཕྱི་ལ་བསྟན་ནས་སུ་ཕྱི་ལོགས་ལ་དེ་འདྲའི་གི་ལྕགས་དེ་རྒྱབ་གསུང་གི་ཡོད་རེད། ད་སྒམ་ཆུང་དེ་ནང་ལོགས་ལ་མདུང་རྩེ་བསྟན་ནས་བསྐོར་ཏེ་བསྡད་ཀྱང་ས་སྲུང་རྒྱུ་དང་གབ་རྒྱུ་སྤུ་རྩེ་ཙམ་ཡང་མེད། སྲུང་ཐུབ་མཁན་སྲུང་རྒྱུ་བྱས་སྲུང་ཐུབ་ཀྱི་ཡོད་མ་རེད། གབ་ནི་གབ་འགྲོ་ས་བྱས་ཡོད་མ་རེད། འོ་སྐད་ཅིག་དེ་མ་ཐག་ཏུ་མེད་པར་འཆི་བདག་གི་གཤིན་རྗེ་ཁོས་ཟེར་བས། འཆི་བདག་གི་གཤིན་རྗེ་ཁོས་ག་རེ་བྱས་པ་རེད། ཞགས་པ་ནག་པོ་དེ་ཕར་ནས་ཚུར་ཏན་ཏན་སུ་གཡུག་ཡོང་དུས་གང་སོ་སོའི་སྐེ་ལ་འདུག་བཞག་ཚར་བ་རེད་གསུངས་ས་རེད། ལམ་སང་ག་ཚོད་དཔུང་དང་ཕ་གི་སྐྱབས་ཡས་ཐབས་ཤེས་དང་ཡིབ་ཡིབ་བསྡད་པས་ནས་ཡིབ་ས་ཡོད་མ་རེད་གསུངས། ད་ག་པར་བྲོས་འགྲོ་གི་ཡིན་པ། སྐྱེ་བའི་ཐ་མ་ཤི་རྒྱུ་རེད་གསུངས། འོ་དེ་འདྲས་རེད། ད་ཤི་ཡས་དྲན་དགོས་རེད་གསུངས། ད་དེ་རེད། ང་ཚོས་ཤི་ཡས་དྲན་གྱི་མ་རེད། ངས་ཁ་སང་ནས་ཞུས་ཡིན་པ། ཤི་ཡས་དྲན་མཁན་འགྲོ་བ་རིགས་དྲུག་གི་ནང་ལ་དམྱལ་བ་མ་གཏོགས་ཡོད་མ་རེད། ད་དམྱལ་བས་དྲན་ནས་ཆོས་ཀྱི་དེ་འཆི་བདག་དེ་མི་རྟག་པ་སྒོམ་གྱི་ཡོད་མ་རེད། ད་དམྱལ་བས་ཀྱི་མི་རྟག་པ་སྒོམ་ལོང་སྐོར་ཡོད་མ་རེད། ཁོ་རང་སྡུག་བསྔལ་ཆེ་དེ་ཆེ་ནས་ང་ཤི་རོགས་བྱས་ནས་བསམ་གྱི་ཡོད་རེད་མ་གཏོགས། ཁོ་ཡར་དྲན་ནས་སྒོམ་གྱི་ཡོད་མ་རེད། ད་ཤི་རོགས་བྱས་ནས་བསམ་གྱི་ཡོད་མ་རེད། ད་ང་ཚོ་འདི་ག་རེ་བྱས་ནས་ཟེར། འོ་ད་ད་ལྟ་ག་དུས་ཤི་འགྲོ་ཡོད་མེད་ཧ་གོ་མ་རེད། དེང་སང་ཆོས་ད་ལྟ་ཉིད་དུ་སྒྲུབས་ཤིག་གསུངས་རེད་གསུངས་འདྲ་ཞིག་འོ་ང་ཚོ་ལ་འདི་བཀའ་སློབ་རེད་དེ། དམྱལ་བ་ལ་ང་ད་ལྟ་ཤི་བ་ཤོག་ཅེས་གསུང་མཁན་འདི་ག་ཁོ་འདི་འཆི་བདག་འདི་ག་ཚོད་མི་རྟག་པ་སྒོམ་གྱི་ཡོད་མ་རེད། ཨང་ཡ། གཤིན་རྗེ་ཁོས་ཞགས་ནག་དེ་སྐེ་ལ་བཞག་གདོང་སྔོ་ཧ་མེ་མིག་མཆི་མ་སྐྱར་སྐྱ་ཙ་རེ་ཟེར་ཏེ། གདོང་སྔོ་ཧ་མེ་ཟེར་ཏེ་རེད། ད་མི་ཤི་འགྲོ་ཡོད་དུས་སྒང་ལ་དེ་ནི་ཞགས་པ་དེ་དེ་འདུག་གཡུག་ཡོང་དུས་སྒང་ལ་གདོང་པ་དེ་ཚོ་དེ་ཅིག་སྣུམ་ཞག་ཡོད་དེ་གི་འོད་ཡོད་མཁན་ཅིག་འདུག་བ། འོ་དེ་གས་དེ་མེད་པ་ཆགས་འགྲོ་རེད། སྐྱ་ཐེ་རེ་ཆགས་འགྲོ། སྔོ་ཐེ་རེ་ཆགས་འགྲོ་ལམ་སང་། ད་ཤི་བའི་དུས་ལ་བབ་ཚར་རེད་ཟེར་བ་དེ། ང་ཚོ་མི་ཚང་མ་དེ་འདྲ་རེད། ཤི་དུས་སྒང་ལ་དེ་འདྲ་ཆགས་འགྲོ་གི་རེད། ཨོ་གདོང་སྔོ་ཧ་མེ་མིག་མཆི་མ་སྐྱ་ཙ་རེ། མིག་དེ་མ་མཆི་མ་སྐྱ་ཙ་རེ་ཙ་མ་ལྷུང་འགྲོ་དེ་དུས་སྒང་ལ་ད་སོ་སོ་ལ་མགོན་དཔུང་སྐྱབས་བྱེད་མཁན་དེ་དུས་ནམ་རྒྱུན་དེ་བ་སོ་སོ་དགའ་པོ་ཡོད་ས་དེ་འདྲ་ཡིན་ན་དེའི་སྐྱབས་ཐུབ་མ་རེད། ད་དེའི་མདུན་དེ་མིག་ཆུ་ཙར་ཙར་བསྡད་ཀྱི་རེད་གསུངས་ཏེ། དེ་འདྲའི་སླེབས་ཚར་སོང་ན་འཆི་ཚར་བར་ད་སོང་ཆོས་བྱེད་དགོས་རེད་སོང་། མིག་ཆུ་བཏང་ཡ་མེད་པ་ཞིག་བཟོ་དགོས་རེད་བ། འོ་ད་འདིའི་སྐབས་དེ་མིག་ཆུ་ག་རེ་བྱས་ནས་བཏང་གི་ཡོད་རེད་ཟེར་དུས་སྒང་ལ་ཁོ་རང་གི་སྡིག་པ་མི་དགེ་བ་བྱས་བཞག་པ་དེ་གི་དེ་ཁྲ་ལམ་ལམ་དྲན་འགྲོ་གི་ཡོད་རེད་ཟེར་འདིའི་སྐབས་དེ། འོ་དེ་འདྲའི་གི་དཀའ་ངལ་འཕྲད་ཡོང་དེ། ད་ང་སྐྱབས་རོགས་གནང་། ང་སྲུང་སྐྱོབ་བྱེད་རོགས་གནང་ཟེར་ག་ཚོད་ལབ་ནས་ད་སྐྱབས་ཐུབ་མ་རེད། འོ་མགོ་རྐང་ལག་ལྔས་ཡོབ་ཡོབ་བྱེད་བཞིན་ཚེ་ཕྱི་མའི་ལམ་པོ་ཆེར་ཁྲིད་འགྲོ་བ་མ་གཏོགས་ཟེར་ཏེ། མགོ་དང་རྐང་པ་ལག་པ། མགོ་དང་གཅིག་རྐང་པ་གཉིས་ལག་པ་གཉིས། དོན་དག་ལྔ་འདུག་བ། འོ་འདི་ལྔ་པོ་དེ་དེ་མགོ་ཡར་མར་དེ་འདྲའི་དཀྲུག་གི་ཡོད་རེད། ལག་པ་དེ་འདྲའི་ཕར་གཡོབ་གཡོབ་བྱེད་ཀྱི་ཡོད་རེད། རྐང་པ་དེ་འདྲའི་བཏབ་ནས་ང་སྐྱབས་རོགས་དང་ང་རོགས་པ་བྱེད་རོགས་གནང་དེ་འདྲའི་ལབ་གི་རེད། ཤི་ཁ་འགྲོ་དུས་སྒང་ལ་ཤི་འགྲོ་ཡོད་དུས་སྒང་ལ། འོ་དེ་འདྲའི་ཉེན་ཁ་ཚ་པོ་ཡོད་རེད་ད། དེ་དུས་སྒང་ལ་ད་འཆི་ཚར། རྐང་པ་གཡོ་དེ་གང་མགོ་དེ་ཚོ་ཕར་བཏབ་ལག་པ་གཡོ་བྱེད་ཚར་དུས་སྒང་ལ་ད་ནམ་རྒྱུན་ནས་ཉམས་ལེན་ཞེ་དྲག་མེད་པའི་རྟགས་རེད། དེ་འདྲའི་ཡོང་གི་རེད་ཟེར་འཁྲུལ་འགྲོ་ཡོད་ད། ལྔ་པོ་ཡོབ་ཡོབ་བྱས་ཚེ་ཕྱི་མའི་ལམ་པོ་ཆེར་ཁྲིད་འགྲོ་བ་མ་གཏོགས་དབང་པོས་སྐྱེལ་ས་མེད་ཟེར། དཔའ་བོས་སྐྱེལ་ས་མེད་ཟེར། དཔའ་བོ་དེ་ཚོ་གི་བཙེང་ནས་ཕ་གིའི་གཞན་དག་ལ་ཕར་མེད་པ་འཛིང་ཐུབ་ཡས་ཀྱི་སྐྱེལ་ཟེར་དུས་སྒང་ལ་ཕར་འཛིང་བ་ལ་སོགས་པ་དེ་འདྲའི་གི་ནུས་པ་གང་ཡང་བྱེད་ཐུབ་མ་རེད་ཟེར། འོ་དེ་འདྲའི་གི་ནུས་པ་ག་ཡོད་མ་ཁོ་ལ་བཙན་པོས་འགོག་ས་མེད་ཟེར། བཙན་པོ་དབང་ཡོད་ཆེན་པོ་དབང་ཆེན་པོ་དེ་འདྲ་ཡོད་རེད་བ། དབང་ཆེན་པོ་བྱས་ནས་གཞན་དག་ལ་ལས་ཀ་དེ་ཁྱོད་རང་འདི་བྱེད་འདི་བྱེད་འདི་བྱེད་ནམ་རྒྱུན་པ་ཨོ་ཌར་བཏང་གི་ཡོད་རེད་བ། འོ་དེ་འདྲའི་ཨོ་ཌར་བཏང་ས་ཡང་ཡོད་མ་རེད་གསུངས། འདི་སྐབས་དེ་དང་། རྒྱུ་རྫས་ཀྱིས་བསླུ་ས་མེད། ད་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ན་དེ་འདྲའི་གི་མགོ་སྐོར་བཏང་ནས་དེ་ང་ཤི་གི་མེད་ཁྱེད་རང་ངའི་པེ་ཤག་འདི་སྤྲད་གི་ཡིན་ལབ་ཡིན་ནས་ཉོ་ས་ཡོད་མ་རེད་གསུངས། ད་ཤི་འགྲོ་གི་རེད་གསུངས་ཏེ། བྲོས་ས་དང་གབ་ས་མེད། ད་ག་ཅི་ལབ་པ་ནང་བཞིན་ལྕགས་དེ་ག་ཚོད་ཅིག་མཐུག་པོ་ཅིག་ནང་ལ་བསྡད་ནས་བྲོས་གབ་ས་མི་འདུག་ག་བྲོས་འགྲོ་ན་ག་པར་བྲོས་འགྲོ་གི་ཡིན་པ། ཁམས་གསུམ་འཁོར་བའི་ནང་ལ་མ་གཏོགས་བྲོས་ས་མི་འདུག་ག་དེའི་ནང་ལ་ནི་གཤིན་རྗེ་ཆོས་རྒྱལ་གྱི་དེ་ནི་ག་རེ་ཟེར་དགོས་རེད། འཆི་བདག་གི་བདུད་ཀྱི་ཞགས་པ་དེའི་ལམ་སང་ཟིན་རྒྱུ་རེད་མ་གཏོགས་འདི་ནས་ཐར་འགྲོ་ཡ་ཡོད་མ་རེད་གསུངས། བྲོས་ས་དང་གབ་ས་མེད། སྐྱབས་དང་སྐྱོབ་པ་མེད། མགོན་དང་དཔུང་གཉེན་མེད། ཐབས་དང་ཐུགས་རྗེ་གང་ཡང་མེད་ཟེར་ཏེ། སྐྱབས་དང་སྐྱོབ་པ་མགོན་དང་དཔུང་གཉེན་ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་དེ་འདྲའི་སྒྲུབ་ཡས་བྱས་ཡོད་མ་རེད། ཐུགས་རྗེ་གཟིགས་རྒྱུ་བྱས་ཡོད་མ་རེད་གསུངས། དེ་དུས་གང་ན་སོ་སོས་དེ་སྔ་ཆོས་ཅིག་བསྒྲུབས་མེད་ན་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོས་ཐུགས་རྗེ་གཟིགས་ཡས་གང་ཡོད་མ་རེད་གསུངས། དེ་དུས་ཐུགས་རྗེ་ག་དུས་གཟིགས་ཀྱི་རེད། གལ་ཏེ་ཁྱེད་རང་གིས་དེ་སྔ་ཆོས་བསྒྲུབས་ཡོད་ན་དེ་དུས་ཐུགས་རྗེ་གཟིགས་འགྲོ་གི་རེད། འོ་ཡ། ཐུགས་རྗེ་གང་ཡང་མེད་དེ་སྨན་པའི་རྒྱལ་པོ་དངོས་སུ་བྱོན་ཀྱང་ཚེ་ཟད་པའི་འཆི་བ་ལ་བཤོལ་མི་ཐེབས་པ་ཡིན་པས། འོ་ད་སྨན་པའི་རྒྱལ་པོ། འོ་ད་མངོན་སུམ་དུ་བྱོན་ནས་གཡུ་ཐོག་ཡོན་ཏན་མགོན་པོ་ལྟ་བུ་ཅིག་ཁྱེད་རང་གི་མདུན་ལ་མངོན་སུམ་དུ་ཕེབས་པ་ཡིན་ན་ཡང་གང་གིས་ཕན་ཐོགས་མ་རེད་བསམ། སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ཁྱེད་རང་གི་མདུན་ལ་ཕེབས་ནས་སྨན་གནང་ནས་དེ་འདྲའི་ཅི་ཡ་ཁྱེད་རང་གི་དེ་ནི་སྨན་སྤྲད་ནས་ཡར་དྲག་འགྲོ་ཡ་ཅིག་ཡོད་མ་རེད་གསུངས། ག་རེ་བྱས་ནས་སྐྱེ་བ་སྔོན་མ་སོ་སོའི་ལས་ཅིག་བསགས་པ་རེད། ད་ཤི་ཡའི་དུས་ལ་བབ་ཚར་བ་རེད་གསུངས། སུ་གཅིག་ད་དེ་ནི་ཁོང་རྣམ་པ་ཚོས་སྐྱབས་ཐུབ་མ་རེད། ད་སངས་རྒྱས་སྨན་གྱི་བླ་ཁྱོད་རང་མདུན་ལ་ཕེབས་པ་ཡིན་ནས། འོ་སྨན་གྱི་རྒྱལ་པོ་དངོས་སུ་བྱོན་ཀྱང་ཚེ་ཟད་པའི་འཆི་བ་ལ་བཤོལ་མི་ཐེབས་ཟེར་ཏེ་ཚེ་ཟད་ཚར་སོང་ན་ད་ཤི་བ་དེ་ནས་ཡང་བསྐྱར་ཡར་ཚེ་རིང་དུ་བཏང་ཡ་ཡོད་རེད་ཡོད་མ་རེད་གསུངས་ཏེ། བཤོལ་མི་ཐེབས་ཟེར། མི་ཐེབས་པ་ཡིན་པས་དུས་ད་ལྟ་ཉིད་དུ་ལེ་ལོ་དང་ཕྱི་བཤོལ་གྱི་དབང་དུ་མི་འགྲོ་བ། མི་འགྲོ་བར་འཆི་ཁར་ཕན་ངེས་པ་ཞིག་འོ་དེ་ཙང་དུས་ད་ལྟ་ཉིད་དུ་འོ་ད་ག་རེ་ཟེར་དགོས་རེད། ལེ་ལོ་དང་ཕྱི་བཤོལ་མེད་ཟེར། ལེ་ལོ་མ་བྱེད་ཟེར། ཕྱི་བཤོལ་མ་བྱེད་ཟེར་དུས་ག་ན་དེ་རིང་ཡོད་ཤག་ང་སང་ཉིན་བྱེད་ཀྱི་ཡིན། སང་ཉིན་བྱེད་ཀྱི་ཡིན། རྗེས་ལ་བྱེད་ཀྱི་ཡིན། རྗེས་ལ་བྱེད་ཀྱི་ཡིན་ཟེར་ཏེ་རྩ་བ་ཉིད་ནས་མ་འདི་འདྲས་བྱེད་རྒྱུ་ཡོད་མ་རེད་གསུངས་རེད། ག་དུས་ཡིན་ནའི་ཆོས་སྒྲུབ་ཀྱི་ཡིན་ན་ད་ལྟ་ཉིད་དུ་སྒྲུབ་དགོས་ཀྱི་རེད་གསུངས་ཏེ། ད་ལྟ་ཉིད་དུ་ལེ་ལོ་དང་ཕྱི་བཤོལ་གྱི་དབང་དུ་མི་འགྲོ་བར་འཆི་ཁར་ཕན་ངེས་པའི་དམ་པའི་ཆོས་ཡང་དག་པ་ཞིག་སྒྲུབ་དགོས་སྙམ་དུ་ཞེ་ཐག་པ་ནས་བསྒོམ་མོ་ཟེར་ཏེ་ད། འོ་ད་ཤི་དུས་སྒང་ལ་ང་ལ་ཕན་ཐོགས་ཤག་ཤག་གི་དམ་པའི་ཆོས་ཡང་དག་པ་ཅིག་ང་སྒྲུབ་ཀྱི་ཡིན་བསམ་པ་ཅིག་ད་ལྟ་ནས་སེམས་སྙིང་ཁོང་རུས་པའི་གཏིང་ནས་ཞེ་ཐག་པ་ནས་ཟེར་དུས་སྒང་ལ་སྙིང་ཁོང་རུས་པའི་གཏིང་ནས་སེམས་ནང་ལ་དེ་འདྲའི་ཁེལ་ནས་ཆོས་བྱེད་བསམ་ནས་དཀའ་ལས་རྒྱབ་དགོས་རེད། དེ་མ་བྱས་ན་ཤི་བའི་དུས་ལ་བབ་ཚར་དུས་སྒང་ལ་ད་སུ་གཅིག་གིས་མགོན་དཔུང་སྐྱབས་གང་ཡང་སུ་གཅིག་གིས་ཕན་ཐོགས་མ་རེད། དེ་ད་ཕར་ཞོག་སྨན་པའི་རྒྱལ་པོ་དངོས་སུ་ཁྱོད་རང་མདུན་ལ་སླེབས་ནས་སྐྱབས་ཐུབ་མི་འདུག་དེ། སངས་རྒྱས་ཀྱིས་སྐྱབས་ཐུབ་མ་རེད་གསུངས། འདི་སྐབས་དེ། སོ་སོ་ཚེ་ཟད་ཚར་བ་བྱས་ན། འོ་འདི་འདྲས་མང་པོ་གསུངས་ཡོད་རེད། ཞེས་གསུངས་སོ་ཟེར་དགོས་པ་སྙམ་དུ་ཞེ་ཐག་པ་ནས་བསྒོམ་མོ་སོ། ད་འདི་ག་རེ་ཟེར། ཕྱིའི་སྣོད་ཀྱི་འཇིག་རྟེན་ལ་བསམ་སྟེ། ག་རེ་ཟེར། མི་རྟག་པ་སྒོམ་ཚུལ། ནང་བཅུད་སེམས་ཅན་གྱི་འཇིག་རྟེན་ལ་བསམ་སྟེ་མི་རྟག་པ་སྒོམ་ཚུལ། སེམས་ཅན་ཚོ་ཡང་མི་རྟག་པ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་ཤ་སྟག་ཅིག་རེད་མ་གཏོགས་རྟག་པ་བརྟན་པ་སུ་གཅིག་ཡོད་མ་རེད། ད་ཤི་ཡས་ལ་ཐག་ཆོད་ཚར་བ་རེད། དེང་སང་ཤི་ཡས་དྲན་དགོས་རེད་ཟེར་ཡས་དེ་རྒྱུ་མཚན་དེ་རེད། དེ་ཤི་ཡས་དྲན་སོང་ན་ད་ཆོས་བྱེད་ཡས་དེའི་བསམ་བློ་འཁོར་དགོས་རེད་དེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།